ཚང་མར་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་ཙམ་ཚོ་ཕྱི་ལོ་2024 ལོའི་སྤྱི་ཟླ་6 པའི་ཡང་ཙམ་ཚོ་ཚེས་6 ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་626 དེ་ཅིག་གསན་ནས། ཨོ་དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ནས། ཨོ་དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་དེ་ད་དེ་དང་ཚོ་ད་ཁ་སང་ཐོག་ནས་འགོ་ཚུགས་བྱས་དེ་རེད། རྒྱ་གར་གྱི་ནང་ལ་དེ་འདྲའི་རྒྱ་གར་རྒྱལ་ཡོངས་ཀྱི་དེ་རེད་གང་ལྟར་འོས་བསྡུ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་འགྲོ་ཡིན་པ། འོ་ད་དེ་དེ་འདྲ་འོས་བསྡུ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེ་རེད་ཐུང་ཐུང་ཅིག་བཤད་ན་བསམ། ད་དེ་ཡང་སྤྱི་བཏང་ད་མདང་དགོང་དེ་དང་གི་ག་ཟེར་དེ་ད་བརྙན་ཐུང་ཅིག་གང་ལྟར་དམིགས་སུ་བཀར་ཅིག་དེ་ད་དེ་འདྲ་རྒྱ་གར་གྱི་དེ་རེད་འོས་བསྡུ་སྐོར་ལ་ད་བཟོ་ཡ་ད་གང་ལྟར་ཅིག་ཟེར་ཡིན་རོ། ད་གང་ལྟར་མདང་དགོང་དེ་རེད་བརྙན་ཐུང་ཅིག་ཟེར་ཡིན་པ་ཡང་དེ་རིང་འདི་ལ་མགོ་ད་དེ་རེད་ང་ཚོ་ག་ཟེར་དེ་འདྲ་དེ། རྒྱ་གར་གྱི་དེར་འོས་བསྡུ་སྐོར་ལ་ཡང་དེ་འདྲའི་སྐད་ཆ་ཞིག་ད་ཡང་བཤད་གི་ཡིན། ད་གནད་འགག་ད་ག་ཐུག་འདུག་ད་དེ་ད་མདང་དགོང་དེ་ང་ཚོ་སྤྱི་ཟླ་6 པའི་དེ་ད་ཚེས་5 གི་ཉིན་ད་ད་རྒྱ་གར་གྱི་དེར་ད་ཆབ་སྲིད་ཚོགས་པ་མང་པོ་ཞེ་པོ་ཞིག་ད་རྒྱ་གར་གྱི་དེར་རྒྱལ་ས་ད་ལྡི་ལི་ནང་ཐུག་བྱས་ད་དེ་ད་འོས་བསྡུ་དང་འབྲེལ་ཡོད་ད་ཚོགས་འདུ་མང་པོ་ཞེ་པོ་ཞིག་ད་ཅིག་ཚོགས་ཡིན་པ། འོ་ད་དེ་ཚོགས་པ་ནང་ད་གང་ད་འདི་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཡང་མ་ད་དེ་ད་ང་ཚོ་ཁ་ས་ད་དེ་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་གང་ད་གནས་ཚུལ་གསར་པ་བཟོ་ར་ཡང་མ་འགྱུར་བ་མང་པོ་ཞེ་པོ་ཞིག་ད་འདི་ཁ་ས་མདང་དགོང་དང་དེ་རིང་ན་ཞེ་པོ་ཞིག་གང་ད་ཅིག་འཐེན་བསྡད་འདུག་ར། འོ་དེར་སོང་ཡང་དེ་ཚོ་སྐོར་ལ་ཅིག་མགོ་ཅིག་ཚོས་ཡ་ཆེད་དུ་ཨ་ནི་ཡང་དེང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན་བསམ། ཨོ་དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་ལྟ་མདང་དགོང་ན་ཚོ་དེ་སྤྱི་ཟླ་6 པའི་དེ་ད་ཚེས་5 གི་ཉིན་དེ་ལ་ཡང་ད་ལྟ་དེ་ཁ་ས་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་འདྲའི་ར་ཤི་ཡ་སྣུམ་ཁང་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་དེར་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་གི་དེ་ད་སྣུམ་ཁང་དེ་དང་དུ་ད་ར་ཤི་ཡ་ལྷོ་ཕྱོགས་ལ་རྒྱུ་དེ་ར་ཤི་ཡའི་ས་ཁུལ་དེ་ད་རོ་སི་ཏོ་ལ་ཉེ་རུ་བ། འོ་ད་དེ་དེ་ད་ས་ཁུལ་དེའི་ནང་ལ་རྒྱུ་དེ་རེད། ད་གང་ལྟར་སྣུམ་ཁང་ཅིག་གང་ལྟར་ཅིག་ཆགས་དེ་རང་དེ་ཙམ་མ་ཡིན་པ་ད་གང་ལྟར་དེ་གི་ས་ཁུལ་དེ་ཚོ་ནང་ལ་ཨ་ནི་དེ་གི་སྣུམ་ཁང་དེ་གང་ལྟར་ག་ལ་གང་འཚམ་བས་དེ་གལ་ཆེ་བོ་ཞིག་ཡིན་པའི་བཟོ་ར་ཡང་མ་ད་གང་ལྟར་དེ་གི་སྣུམ་ཁང་དེ་གང་ལྟར་ག་ལ་གང་འཚམ་བས་དེ་སྣུམ་ཁང་ཆེ་བོ་རོ་ཡིན་པའི་དེ་ར་གང་ལྟར་ཕེ་གནས་ཚུལ་རོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་ད་ཡུཀ་རེན་གྱི་དེ་རེད་ད་གཏོར་སྐྱོན་བཏང་སྟངས་བཟོ་ར་ཡང་མ་གཏོར་སྐྱོན་བཏང་ག་སོང་ད་ཕེ་དེར་སེ་གང་ལྟར་ད་སྣུམ་ཁང་ཆེ་རུ་བ། འོ་དེ་ཚོ་ལ་གང་ལྟར་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་ཡང་ཡུཀ་རེན་གྱི་ནས་ད་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ག་ལ་གང་འཚམ་དཀའ་ངལ་ཞིག་སྤྲད་ཡོད་བཟོ་ར་ཡང་མ་གང་ལྟར་ཡུཀ་རེན་ལ་ག་ལ་གང་འཚམ་བས་དེ་རྒྱལ་ཁ་ཞིག་ཐོབ་ཡོད་པའི་དེ་ར་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞིག་ད་དེ་ཡང་སྤྱི་བཏང་དང་ཚོ་དེ་ད་ང་ཚོ་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ཡུཀ་རེན་གྱི་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་བཟོ་ར་ཨ་ནི་དམིགས་སུ་བཀར་བྱས་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་ལ་རྒྱུ་དེ་རེད་ད་ར་ཤི་ཡའི་དེ་རེད་དམག་དང་འབྲེལ་བ་རྒྱུ་གི་དམག་སྒར་རིགས་བཟོ་ར་ཡང་མ་དེ་རེད་མཚོན་ཆ་བཞག་ས་གི་མཛད་ཁང་ཡང་མ་དེ་རེད་ད་གང་ལྟར་སྣུམ་ཁང་ལ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་མང་རུ་མང་རུ་ཡང་མ་ཉི་མ་ཉི་མ་ལ་གང་ལྟར་ད་ཚད་མཐོ་རུ་མཐོ་རུ་གང་ལྟར་བཏང་ཡ་དེ་རེད་གང་ལྟར་ཕེ། འགྱུར་བ་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཡོང་པ། འོ་དེ་སླེབས་པ་ནང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཡུཀ་རེན་གྱི་ནས་དེ་ད་ར་ཤི་ཡའི་སྣུམ་ཁང་དང་ར་ཤི་ཡའི་གང་ལྟར་དམག་སྒར་ལ་གང་ལྟར་གཏོར་སྐྱོན་བཏང་ཡ་ད་གང་ལྟར་ཏིག་ཙམ་བས་དེ་ཞེད་སྣང་ཚ་རུ་བཏང་ཡ་བཟོ་ར་ཡང་མ་དེ་གང་ལྟར་ད་མུ་མཐུད་གང་ལྟར་གཏོར་སྐྱོན་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ད་ཡུཀ་རེན་གྱི་དེར་ཕར་ད་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཨ་ནི་ད་དེའི་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སོགས་ལ་ཡིད་རྒྱུ་དེར་ད་ཆུ་མཛོད་དང་གློག་ཁང་ལ་འདིར་གང་ལྟར་ཕར་གཏོར་སྐྱོན་བཏང་ཡ་ཞིག་རེད་བ། འོ་དེ་ཡང་གང་ལྟར་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་དཔེར་ན་ད་མདང་དགོང་དང་ཚོ། ཡུཀ་རེན་ཤར་གྱི་དེར་ད་ས་ཁུལ་ཌོ་ནེ་སི་ཀྲ་བོ་རན་དེ་ད་ཡུཀ་རེན་ལྷོ་གི་དེར་ས་ཁུལ་ཁ་ཤས་ནས་གང་ལྟར་ད་ར་ཤི་ཡ་གཏོར་སྐྱོན་ག་ལ་གང་འཚམ་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་ཚོ་ད་གང་ལྟར་མི་གཅིག་གཉིས་དེར་གང་ལྟར་ད་སྲོག་ཤོར་ཡོད་ཟེར་བ། ཨ་ནི་མི་ག་ལ་གང་འཚམ་ད་ཕར་རྨས་སྐྱོན་ཕོག་ཡོད་དེར་གང་ལྟར་གནས་ཚུལ་འདྲ་བོ་ཅིག་ཐེངས་རོ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་ལྟར་གནས་ཚུལ་དེ་འདྲ་བོ་ད་གང་ལྟར་ཉི་མ་རྟག་པར་རེ་ཞིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་ལ་ལྟ་ཡི་སྐབས་གང་ལྟར་ར་ཤི་ཡའི་ངོས་ནས་དེ་རེད་ད། ད་ཡུཀ་རེན་གྱི་ས་ཁུལ་ལ་གང་ལྟར་གཏོར་སྐྱོན་དང་གང་ལྟར་མཚམས་ཅིག་བཞག་ག་དེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ང་ཚོ་ཏིག་ཙམ་ཡང་གནས་ཚུལ་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་མདང་དགོང་དང་ཚོ་ཁ་ཚ་དེ་ར་ཤི་ཡའི་ངོས་ནས་ཚུར་ད་ནུབ་ཕྱོགས་རྒྱལ་ཁབ་ལའོ་རེམ་ག་ད་དམིགས་སུ་བཀར་ཅིག་དེ་རེད་ད་ཧྥ་རན་སི་ལ་གང་ལྟར་ཕར་སྡིགས་ར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་གི་སྡིགས་ར་དེ་ག་རེ་སྤྲད་ཟེར་ན་ད་དེ་ད་ཁ་སང་དང་ཚོ་དེ་ཁ་ས་ཧྥ་རན་སི་སྲིད་འཛིན་ད་མེག་རོན་གྱི་ངོས་ནས་ཨ་ནི་ད་གང་ལྟར་མཐའ་མ་ད་གང་ལྟར་ད་ ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད་སོང་ར། ཡང་མིན་ན་ཡུཀ་རེན་ལ་ཕམ་ཁ་ཞེ་པོ་རག་ན་ཨ་ནི་དེ་གི་སྐབས་སུ་གང་ལྟར་ད་ཧྥ་རན་སི་དམག་མི་ཡང་ད་གང་ལྟར་ཕར་ཡུཀ་རེན་ལ་བཏང་སྲིད་ཀྱི་རེད་ལབ་དེ་གང་ལྟར་ཕར་སྐད་ཆ་ཅིག་གང་ལྟར་བཤད་རོགས། ཨ་ནི་དེ་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ད་བས་དེ་གནས་ཚུལ་ཁ་ཤས་ལ་བལྟ་ཡོང་སྐབས་སུ་ངའི་གནས་ཚུལ་དེར་ད་ཧྥ་རན་སི་གང་ལྟར་དམག་མི་ཚོ་ར་ཡང་མིན་དེར་གང་ལྟར་ཧྥ་རན་སི་གང་ལྟར་དམག་དཔོན་ཁ་ཤས་ད་ཡུཀ་རེན་ལ་གང་ལྟར་བས་དེ་བཏང་འགོ་བཙུགས་ཚར་རེད་ཟེར་བ། ཡང་མིན་བཏང་ཡག་ལ་གང་ལྟར་ཕར་ད་ཆིངས་ཚང་མ་བཞག་ཚར་རེད། དེ་གང་ལྟར་ཕར་གནས་ཚུལ་གང་ལྟར་ཅིག་ཐོན་སོང་བ། འོ་ད་དེ་གི་གནས་ཚུལ་ཐོན་པ་ནང་ལྟར་གི་ད་གང་ལྟར་དེ་གི་ད་ཧྥ་རན་སི་གི་ཐག་གཅོད་བྱེད་སྟངས་ཡང་མིན་གང་ལྟར་ད་ཧྥ་རན་སི་སྲིད་འཛིན་མེག་རོན་གང་ལྟར་ཕར་ད་ཅིག་གྲ་སྒྲིག་བྱེད་སྟངས་རེད་བ། འོ་དེ་སྒང་ལ་ད་འདི་ག་ར་ད་ཉེན་བརྡ་ཁ་བྲལ་ད་དེ་གང་ལྟར་ད་གང་ལྟར་ཧྥ་རན་སི་དམག་མི་ཚོ་ར་ཨ་ནི་ཧྥ་རན་སི་དམག་དཔོན་ཚང་ད་ཡུཀ་རེན་ལ་སླེབས་ཚར་རྗེས་དེ་ནས་བཟུང་བྱས་གང་ལྟར་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ཧྥ་རན་སི་དམག་མི་དང་ཨ་ནི་ཧྥ་རན་སི་དམག་དཔོན་ལ་གང་ལྟར་དེ་རིགས་གང་ལྟར་གཏོར་སྐྱོན་བཏང་སོང་ར། ཡང་མིན་གང་ལྟར་ཁོང་ཚོ་གང་ལྟར་རྦད་དེ་ཁ་ལོ་ད་རྦད་དེ་ད་གང་ལྟར་ར་ཤི་ཡ་དེར་ཡུཀ་རེན་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཁོང་ཚོ་འབེན་གཙོ་བོ་དེ་ལ་གང་ལྟར་ཕར་ད་བཞག་གི་རེད་ལབ་དེ་གང་ལྟར་ཕར་ད་དེ་ག་ར་ད་ཉེན་བརྡ་ཤུགས་ཆེ་པོ་ཞིག་གང་ལྟར་ཅིག་བཏང་བྱས་ར་བ། འོ་ད་དེ་གི་ཤུགས་ལ་ད་ང་ཚོ་ཁ་ས་ད་ཧྥ་རན་སི་དམག་མི་ཡིན་ན་རེད་མིན་ད་སྤྱིར་བཏང་ད་ཡུ་རོབ་དང་ད་ནེ་ཊོ་གང་ལྟར་ད་རྒྱལ་ཁབ་སུ་ཞིག་ད་དམག་མི་ཅིག་ད་ཡུཀ་རེན་ལ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་ར་ཤི་ཡ་ངོས་ནས་ད་གང་ལྟར་ཁོང་ཚོ་ལ་རྦད་དེ་དམིགས་སུ་གང་ལྟར་འདིར་ནས་གང་ལྟར་ད་གཏོར་སྐྱོན་བཏང་སོང་ར། ཡང་མིན་གང་ལྟར་ཁོང་ཚོ་བསད་ཀྱི་རེད་ལབ་དེ་གང་ལྟར་ཕར་དེ་ག་ར་ད་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་བྱས་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་ཚུར་ད་ཡུ་རོབ་དང་ད་ལྟ་ཧྥ་རན་སི་ལ་ད་ལྟ་ཕར་ཡ་ལན་སྤྲད་སྟངས་ད་གང་ལྟར་ཕར་ཁས་ལེན་ལོག་སྟངས་རེད་བ། འོ་དེ་ཡང་ཏིས་གང་ལྟར་ཁ་ལོ་ད་དེ་དེ་ཚད་མཐོ་རུ་ལོག་དེ་གང་ལྟར་ཞེད་སྣང་ཚ་བོ་ད་ཡང་ཞེད་སྣང་ཚ་བོ་ལ་ད་ཞེ་པོ་ད་ཞེད་སྣང་ཚ་བོ་ད་གས་མ་རེད་ཞེ་རོ། ད་ཅིག་ད་ཁ་སང་ད་ང་ཚོ་ཁ་ས་དེ་ད་ཧྥ་རན་སི་དེ་མེག་རོན་གི་དེ་སྐད་ཆ་བཤད་སྟངས་དང་ཨ་ནི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེའི་རྗེས་ལ་ད་ཧྥ་རན་སི་དམག་མི་བཏང་ཡ་དེ་གང་ལྟར་ཕར་གནས་ཚུལ་ཐོན་པའི་སྐབས་སུ་རྦད་དེ་ད་ར་ཤི་ཡའི་ངོས་ནས་ཞེ་པོ་ཅིག་ཞེད་པའི་སྐད་ཆ་བཤད་ཡོད། ད་རྦད་དེ་ཐད་ཀར་གང་ལྟར་ད་ནེ་ཊོ་མཉམ་དུ་དམག་ཤོར་གི་རེད་མདོག་མདོག་ཡིན་ན་རེད་མེད་གང་ལྟར་ད་ཐད་ཀར་གང་ལྟར་ད་རྦད་དེ་ཁ་ལོ་ད་རྦད་དེ་ཧྥ་རན་སི་མཉམ་དུ་གང་ལྟར་ད་འཛིང་ངེས་སོང་ད་རྦད་དེ་གང་ལྟར་ད་དེ་རྦད་དེ་དེའི་སྐབས་སུ་སྐད་ཆ་བཤད་སྟངས་ལྟ་སྐབས་སུ་རྦད་དེ་ཞེ་པོ་ཛ་དྲག་པོ་དང་ཞེ་པོ་ཞིག་གང་ལྟར་ཅིག་རྦད་དེ་ཞེད་སྣང་ཚ་བོ་བྱས་མི་དེ་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་སོང་བ། འོ་དེ་བཤད་པ་ནང་ལྟར་གི་དེ་འདྲ་རང་ད་དེ་འདྲའི་ད་ཞེད་སྣང་ཚ་བོ་ད་གས་མ་རེད་ཞེས་ཏོག་ཏོ་ཞིག་ནང་ལྟར་རྦད་ད། ཧྥ་རན་སི་དམག་མི་དང་དམག་དཔོན་ལ་འདིར་ནས་གང་ལྟར་རྦད་ཅིག་བྱེད་ཀྱིན་ཙམ་ཞིག་མ་གཏོགས་རྦད་དེ་ཞེ་པོ་ཞིག་ཐད་ཀར་གང་ལྟར་ད་དམག་རྒྱག་གི་ཡིན་ལ་དེ་འདྲ་ད་གས་ལབ་ནོར་བ། འོ་དེ་ཚོ་ལ་ལྟ་སྐབས་སུ་ད་ཞེ་པོ་ད་ཞེད་སྣང་ཚ་བོ་གས་མ་རེད། དེ་ནས་གང་ལྟར་ད་དེ་ག་ད་གང་ལྟར་ད་ཉིན་རེ་ད་སྤྲད་སྟངས་ཁ་ཤས་ལ་ལྟ་སྐབས་སུ་ཡང་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་འདྲ་བོ་ཅིག་ད་རེད་ཤག་རོ། ད་དེ་དཔེར་ན་ཁ་ས་དེ་ད་ཁ་སང་ཚོ་དེ་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་ཧྥ་རན་སི་དམག་དཔོན་ཚོ་ར་ཨ་ནི་ཧྥ་རན་སི་དམག་མི་ཚོ་ར་ད་ག་ལ་གང་འཚམ་རྦད་དེ་ད་ཕར་དཀའ་ངལ་ཞེ་པོ་འཕྲད་སོང་ར། ཨ་ནི་ཁོ་ཚོ་གི་སྲོག་མང་པོ་ཤོར་ཡོད་ན་ཨ་ནི་དེའི་སྐབས་སུ་ད་ཧྥ་རན་སི་ནས་ལས་སླ་པོ་བསྡད་ཀྱི་མ་རེད་བ། ཨ་ནི་དེའི་སྐབས་སུ་ད་ཧྥ་རན་སི་དང་ར་ཤི་ཡ་གཉིས་བར་ལ་ཐད་ཀར་གང་ལྟར་དམག་ཤོར་རེད་ད་ཉེན་ཁ་རེད་བ། ཨ་ནི་དེའི་སྐབས་སུ་གལ་སྲིད་ཧྥ་རན་སི་དང་ར་ཤི་ཡ་གཉིས་བར་ལ་ཐད་ཀར་དམག་ཤོར་ན་ཨ་ནི་དེའི་སྐབས་སུ་ཧྥ་རན་སི་གི་རྒྱབ་ལོགས་ལ་ད་ནེ་ཊོ་ཡོང་བ་ཡིན་པ་དེ་ག་ལ་ཧྥ་རན་སི་རྒྱབ་ལོགས་གང་ལྟར་ད་ནེ་ཊོ་ཡོང་བ་དེ་ག་ལ་གང་འཚམ་གསལ་པོ་རོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཡང་ད་ལྟ་ཕྱོགས་གཞན་མ་ཞིག་ལྟ་བ་ན་ཡང་དེ་ཏིག་ཞེད་སྣང་ཚ་བོ་དང་ཏིག་ཙམ་ཡང་ཛ་དྲག་པོ་རོ་ཅིག་གང་ལྟར་ཅིག་ཆགས་ཤག་རོ། ད་གང་ལྟར་ང་ཚོ་ཁ་རོ་ད་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ན་ཨ་ནི་ད་ལན་དེ་འདྲ་ར་ཤི་ཡའི་སྡིགས་ར་དང་ཉེན་བརྡ་དེ་རྦད་དེ་ཞེ་པོ་ཅིག་རྦད་དེ་ཡང་ཞེད་སྣང་ཚ་བོ་དེ་ད་གས་ཡིན་པའི་བཟོ་འདྲ་གས་མ་རེད་ཤག་ད་དེ་ཡང་ད་ལན་དེ་འདྲ་ར་ཤི་ཡའི་སྡིགས་ར་དང་ཉེན་བརྡ་སྤྲད་སྟངས་ད་རྦད་དེ་ད་འུ་ཐུག་ནས་ད་ཅིག་ད་མ་སྤྲད་རང་འདྲ་རོ་ཞིག་ཡང་མ་རེད། གང་ལྟར་ད་འདི་ཁ་ལོ་ད་ཕྱི་ལོགས་ལ་ཅིག་བསྟན་གྱི་ཆེད་དུ་གང་ལྟར་ཅིག་ཡང་བྱས་རྒྱུ་བཟོ་འདྲ་དེ་འདྲ་འདྲ་བོ་ཅིག་ཆགས་ཤག་རོ། འོ་དེ་མ་གཏོགས་རྦད་དེ་ཡང་ཞེ་པོ་ཅིག་ད་ཡང་ཞེད་སྣང་ཚ་བོ་དེ་འདྲ་ད་གས་ཅིག་ཆགས་མི་འདུག་འོ་དེ་ཚོ་ད་གང་ལྟར་ག་རེ་མ་གང་ལྟར་ད་ག་ས་དེ་ད་མདང་དགོང་ད་ཡང་ད་ར་ཤི་ཡའི་ངོས་ནས་དེ་རིང་ཡང་སྡིགས་ར་ཤུགས་ཆེ་བོ་ཅིག་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་ང་ཚོ་ག་ས་དེ་ད་ར་ཤི་ཡའི་ངོས་ནས་ད་དེ་གི་སྡིགས་ར་དེ་ཙམ་མ་ཡིན་པ་ཡང་ད་དེ་རིང་ད་ང་ཚོ་ག་ས་དེ་ད་དེ་རིང་ད་ང་ཚོ་སྤྱི་ཟླ་6་པའི་ད་ཚེས་6་གི་ཉིན་དེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དེ་རིང་ཡང་གསར་འགོད་གསལ་བསྒྲགས་དེ་རིང་གང་ལྟར་ཕེབས་ད་ཁ་ལ་ང་ཚོ་ད་ལས་འགུལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་སྤེལ་བཞག་རེད། ད་དེ་གི་གསར་འགོད་གསལ་བསྒྲགས་ནང་ད་ད་ལས་གསར་འགོད་པ་དེ་ཚོ་ད་ར་ཤི་ཡའི་ནང་ལ་རྒྱུ་དེ་རིང་གསར་འགོད་པ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་དེ་རིང་གང་ལྟར་གསར་ཁང་སྐད་གྲགས་ཆེ་བོ་མང་པོ་ཞེ་པོ་ཞིག་ད་ད་ལས་པུ་ཏིན་གྱི་དེ་རིང་གང་ལྟར་ད་དེ་གསར་འགོད་གསལ་བསྒྲགས་དེ་ལས་འགུལ་ནང་གང་ལྟར་ཁོ་རང་ཡང་ད་ཅིག་འགྲེམས་སྤེལ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་དཔེར་ན་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེར་གསར་ཁང་གལ་ཆེ་ད་ང་ཚོ་རེ་ཌིའོ་ལ་ཉེ་བ་འོ་དེ་ཚོ་གང་ལྟར་ད་དེ་གི་ད་གསར་འགོད་གསལ་བསྒྲགས་དེར་ད་ལས་འགུལ་ནང་གང་ལྟར་ད་ཅིག་འཛུལ་ཞུགས་འདྲ་བོ་བྱས་ཤག་འོ་ད་དེ་ད་གསར་འགོད་གསལ་བསྒྲགས་ཀྱི་ད་གང་ལྟར་དེ་ཕེ་གང་ལྟར་ད་ཅིག་ལས་འགུལ་བྱུང་བ་འོ་དེ་དང་འབྲེལ་བའི་ཐོག་ནས་ཡང་པུ་ཏིན་ནས་འགོ་ཚུགས་ད་ནུབ་ཕྱོགས་རྒྱལ་ཁབ་ལ་དེ་རེད་ད་སྡིགས་ར་སོགས་ད་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་གི་སྡིགས་ར་དང་ཉེན་བརྡ་དེ་ག་རེ་ད་དེ་གང་ལྟར་ཨ་ནི་ད་ཁ་སང་དུ་ང་ཚོ་ཁ་ས་དེ་ཨ་ནི་ད་ཧྥ་རན་སི་དང་ད་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ད་གང་ལྟར་ཡུཀ་རེན་གྱི་ནང་དེར་ད་དམག་མི་བཏང་ཡིན་པའི་དེ་གང་ལྟར་ཁོང་ཚོ་ད་བསམ་ཚུལ་གང་ལྟར་ཅིག་སླེབས་རེད་བ། ཨ་ནི་དེ་བསམ་ཚུལ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ད་ཕ་ ཡུཀ་རེན་ལ་གང་ལྟར་ད་གང་ལྟར་ཁ་ས་དེ་ཁོང་ཚོ་གི་བཏང་རྒྱུ་དེར་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ར་ཤི་ཡ་ལ་གང་ལྟར་ད་ར་ཤི་ཡ་ས་ཁུལ་ནས་གཏོར་ན་འགྲིག་གི་ལབ་མཁན་དེ་གང་ལྟར་ཆོག་མཆན་སྤྲད་ཡ་དེར་གང་ལྟར་བས་ད་ཏིག་འགྱུར་བ་གལ་ཆེ་བ་ཟེར་བ་ཡང་ཏིག་འགྱུར་བ་ཛ་དྲག་པོ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་སོང་བ། འོ་དེ་ཚོ་སླེབས་ཚར་རེའི་རྗེས་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེར་ར་ཤི་ཡའི་མཐོ་རིམ་དཔོན་རིགས་མང་པོ་ཞེ་པོ་ཞིག་ནས་ད་གང་ལྟར་བས་དེ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཐག་གཅོད་བྱེད་སྟངས་དང་ཨ་ནི་ཁོ་ཚོ་དེ་ར་གང་ལྟར་བས་ད་གོམ་པ་རྒྱག་སྟངས་དེ་ལ་གཞིགས་བྱས་ར་ཤི་ཡའི་ངོས་ནས་གང་ལྟར་ད་རྡུལ་ཕྲན་མཚོན་ཆ་ནང་ད་བེད་སྤྱོད་བྱེད་ཀྱི་རེད་ལབ་དེ་ར་གང་ལྟར་སྡིགས་ར་མང་པོ་ཞེ་པོ་ཞིག་ཁ་སང་དུ་ཅིག་སྤྲད་སོང་བ། འོ་ད་དེ་གི་སྡིགས་ར་སྤྲད་ཡ་དེ་ཚོ་སྒང་ལ་ད་དེ་འདྲ་ཁ་སང་དང་ཚོ་གནས་ཚུལ་ཡོད་ཞིག་ཕར་ཚོར་བ་ཡང་མ་མི་མང་པོ་ཞེ་པོ་ཞིག་ནས་ད་བས་ཁ་སང་ཚོ་དེ་རེད་བསམ་ཚུལ་ཟེར་ན་ཡང་མ་ན་ཁོང་ཚོ་ཡ་ལན་དེ་ག་འདྲ་ད་དེ་བས་དེ། ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ར་ཤི་ཡའི་མཐོ་རིམ་དཔོན་རིགས་དེ་བཤད་རྒྱུ་དེ་ད་ག་སེ་བས་དེ་ཁ་ལ་ད་འུར་རྒྱབ་སྐྱོར་ར་སོ་ཡང་མ་ཁ་ད་ག་སེ་བས་དེ་ཁ་ལ་ད་བས་དེ་ད་ཁ་ལ་ད་ག་སེ་བཤད་རྒྱུ་མེད་དོ་བས་དེ་ཁོ་ཚོ་དངོས་གནས་དུ་དེར་ཁ་ད་བེད་སྤྱོད་བྱེད་སྲིད་ཀྱི་མ་ལན་དེ་གང་ད་བསམ་ཚུལ་མང་པོ་ཞེ་པོ་ཞིག་གང་ད་ཅིག་སླེབས་སོང་བ། འོ་ད་དེ་བསམ་ཚུལ་སླེབས་དེ་ག་ལ་ད་དེ་ད་དེ་རིང་ད་ལྟ་པུ་ཏིན་གྱིས་ནི་ད་བས་སྐད་ཆ་གལ་ཆེ་ག་རེ་བཤད་ད་དེ་ད་ཁ་སང་ད་པུ་ཏིན་ཁོ་རང་དང་ཨ་ནི་ཁོ་རང་དང་འབྲེལ་བ་གྱི་འགོ་ཁྲིད་བཤད་རྒྱུ་སྐད་ཆ་དེ་ད་ག་སེ་བས་དེ་ཐེབས་ཐེབས་འདྲ་བ་དང་ད་ག་སེ་འུར་རྒྱབ་རྒྱུ་ད་རྩ་བ་ཉིད་ནས་མ་རེད། དེ་ལ་ལྡོག་སྟེ། གལ་སྲིད་ད་ལྟ་ར་ཤི་ཡ་དེར་ད་ར་ཤི་ཡ་ལབ་མཁན་གྱི་རྒྱལ་ཁབ་ཀྱི་དེར་ད་རང་བཙན་གྱི་གནས་བབ་དང་རང་བཙན་ག་ད་བས་ད་ཅིག་ས་མཚམས་བྱས་རོ་འོ་དེ་ལ་དཀའ་ངལ་འཕྲད་སྐབས་སུ་བརྒྱ་ཆ་100་ཨ་ནི་ང་ཚོ་ར་ཤི་ཡ་གི་དེར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་སྲིད་ཀྱི་རེད་ད་ལབ་དེར་ག་ད་ཁོ་རང་བས་ད་ཅིག་སྡིགས་ར་དེར་ཉིན་ད་དེ་རིང་ག་ད་པུ་ཏིན་གྱི་ནས་ག་ད་ཅིག་བཏང་ཞིག་རོ་འོ་དེ་ཤུགས་ལ་ད་གང་ད་ར་ཤི་ཡའི་ས་ཁུལ་དང་ར་ཤི་ཡའི་དེར་ད་གང་ད་བས་རང་བཙན་གྱི་གནས་བབ་ལ་ཡི་སྐབས་སུ་ད་དེ་ད་ཁ་སང་དུ་དེ་ར་ཤི་ཡའི་ས་ཁུལ་དང་ར་ཤི་ཡའི་རང་བཙན་གྱི་གནས་བབ་དེ་ལ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་སྟངས་དང་ར་ཤི་ཡའི་ལྟ་སྟངས་དེ་རྦད་དེ་ལོགས་ཀ་རེད་བ། ད་རྡོག་རྡོག་ར་ཤི་ཡའི་ལྟ་སྟངས་ལ་ཡི་སྐབས་སུ་ད་རྡོག་རྡོག་ད་ལྟ་སྔོན་མ་2014་ལ་ར་ཤི་ཡའི་ངོས་ནས་ས་ཆ་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་དང་ར་ཤི་ཡའི་རང་བཙན་གྱི་ས་ཁུལ་ནང་ཚུད་ཀྱི་ཡོད་ཤག་དེ་ཡིན་ད་ད་ལོ་ད་ལྟ་ཁ་ས་དེ་ད་ལྟ་ར་ཤི་ཡས་ཚུར་ཡུཀ་རེན་ལ་དམག་བརྒྱབ་བྱས་དེར་ད་ར་ཤི་ཡའི་ངོས་ནས་ས་ཆ་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཅིག་ཡོད་པ་དང་ཚོ་དེ་ཌོ་ནེ་སི་དང་ལུ་ཀན་སི་དང་ཛ་ཕོ་རི་ཤི་དང་ད་ལྟ་ཁ་སོན་རུ་བ་འོ་དེ་ཚོ་ད་ར་ཤི་ཡའི་ས་ཁུལ་ནང་ཁོ་ཚོ་བཅུག་ཚར་རོ། ད་གང་ལྟར་རྦད་དེ་ར་ཤི་ཡའི་རྩ་ཁྲིམས་ནང་གང་ལྟར་དེ་ཚང་མ་བཀལ་ཚར། དེ་ཚོ་ཚང་མ་གང་ལྟར་ར་ཤི་ཡ་ལ་བདག་གི་ཡིན་ས་ད་ཅིག་ཁོ་ཚོ་གང་ལྟར་བས་གསལ་བསྒྲགས་ཚང་མ་བྱས་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ས་ཁུལ་ཚོ་ནང་ད་གང་ལྟར་ད་ལྟའི་ཆར་འདི་ར་ཤི་ཡ་ནང་ཡུཀ་རེན་དམག་མི་མང་ཤུགས་ཆེ་བོ་ཞེ་པོ་ཟིན་རོ་བ། ཨ་ནི་དེ་ངས་ཙམ་མ་ཡིན་པ་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱིས་ད་ཡུཀ་རེན་ལ་རོགས་སྐྱོར་ཞེ་པོ་བྱས། ཨ་ནི་ཡུཀ་རེན་ལ་གང་ལྟར་བས་རྒྱབ་སྐྱོར་ཞེ་པོ་བྱས་ཀྱི་དེ་རིང་གནས་སྟངས་འཕྲད་ནས་ཨ་ནི་དེའི་ས་ཁུལ་དེ་ཚོ་སྒོ་ནས་ཚུར་ཡུཀ་རེན་གྱིས་ལེན་ཐུབ་ཡས་བཟོ་ར། ཨ་ནི་ལེན་ཐུབ་ཡས་ཙམ་མ་ཡིན་པ་ཨ་ནི་དེ་ཚོ་ནང་ལ་ཡོད་དུས་ར་ཤི་ཡ་ཚང་དམག་མི་ཚང་མ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་ན་ཨ་ནི་དེའི་སྐབས་སུ་པུ་ཏིན་གྱིས་འགྲེལ་བཤད་ལོགས་ཀ་རྒྱག་གི་རེད། ད་གང་ལྟར་དེ་ཚོ་ས་ཁུལ་ང་ཚོ་བདག་གི་ཡོད་སོང་ཙང་ཨ་ནི་ང་ཚོ་གི་བེད་ས་ཆ་ལ་ད་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་དཀའ་ངལ་འཕྲད་ཟེར་བ་འོ་དེ་ལ་གཞིགས་བྱས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལ་དེར་གང་ལྟར་བས་འགྱུར་བ་དེར་ཡོང་སྲིད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་པུ་ཏིན་གང་ལྟར་ད་དེ་རིང་དུ་སྡིགས་ར་ཉེན་བརྡ་དེ་སྤྲད་ཡོད་སྐབས་སུ་ཉེན་བརྡ་སྤྲད་སྟངས་ལྟ་ཡི་སྐབས་སུ་གང་ལྟར་རྡུལ་ཕྲན་མཚོན་ཆ་དང་ད་བེད་སྤྱོད་རྦད་དེ་བྱེད་སྲིད་ཀྱི་མ་རེད་ལབ་ནས་དེ་རིང་ང་ཚོ་ད་ཐག་བཅད་དེ་གལ་ཆེ་ཐུབ་ཡས་ཟེར་མི་འདུག་ར། ད་སྤྱིར་བཏང་ད་ངས་ཁ་སང་དང་ངས་བརྙན་ཐུང་དེ་ད་ལབ་ཡིན་པ་ག་ལ་ཟེར་ན་ད་སྤྱིར་བཏང་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་པུ་ཏིན་གྱིས་དེར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་ལབ་ནས་སྡིགས་ར་དེ་ག་ལ་ཞེ་པོ་ཞིག་གང་ལྟར་བེད་ཅིག་ཆ་བཞག་ཡས་མེད་ཟེར་ར། ཨ་ནི་ཞེ་པོ་ཞིག་གང་ལྟར་བེད་ཅིག་ད་ང་ཚོ་ཁ་ལ་ཞེ་གས་ད་གལ་མི་འདུག་ཟེར་བ། ད་ཡིན་ན་གང་ལྟར་ད་དེང་སང་དུས་ཚོད་དུ་ད་པུ་ཏིན་གྱི་སྡིགས་ར་དེ་དང་ཡང་མ་ཟད་ད་ར་ཤི་ཡའི་དེར་མཐོ་རིམ་དཔོན་རིགས་ཀྱི་སྡིགས་ར་དེ་དང་ལྟ་ཡི་སྐབས་སུ་ད་དེའི་བར་དེ་ཡ་མེད་བཏང་ཟེར་ར། ཨ་ནི་དེའི་བར་སྣང་མེད་བཏང་གས་དེ་འདྲ་གི་ལས་སླ་བོ་ད་མི་འདུག་ཁ་སང་དང་གི་བརྙན་ཐུང་ནང་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟ་ཡི་ག་ད་ད་ལྟ་དེ་ལ་པུ་ཏིན་གྱི་སྡིགས་ར་དང་ཉེན་བརྡ་དེ་དང་ལྟ་ཡི་སྐབས་སུ་ག་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ད་ཉེན་ཁ་དེ་ག་ད་100%་ག་ད་ཅིག་སླེབས་ཚར་ར། དེ་དེ་རྡོག་རྡོག་དེ་ཤུགས་ལ་ག་ད་ད་བས་དམག་ས་དང་ག་ད་ཁོང་ཚོ་གཡུག་ཡས་དེ་རེད་ད་ཉེན་ཁ་འདྲ་བོ་ཞིག་ག་ད་ཅིག་སླེབས་ཚར་ར། ད་ཡིན་ན་དེ་ཉེན་ཁ་དེ་ཡོད་པ་ནང་ད་ངས་ནས་ཚོ་དེ་ར་གཡུག་དགོས་ཡས་མེད་ད་ང་ཚོ་ད་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ད་ཡོད། ཨ་ནི་ད་དེ་ཡིན་དེང་དེ་ད་ང་ཚོ་པུ་ཏིན་གྱིས་དེ་རེད་ད་རྡུལ་ཕྲན་མཚོན་ཆ་དེ་རེད་བེད་སྤྱོད་བྱས་སྡིགས་ར་སྤྲད་ཙམ་མ་ཡིན་པ། ཨ་ནི་ཡང་དེ་ཡིན་དེ་ཡང་སྡིགས་ར་གཞན་པ་ཅིག་ག་རེ་རེད་ད་དེ་ད་ཁ་སང་དུ་ང་ཚོ་ད་དེ་ཨ་རི། ཧྥ་རན་སི། དབྱིན་ཇི། ཨ་ནི་འཇར་མ་ནི། ཨ་ནི་དེ་ད་ནེ་ཊོ་གོ་རི་རུ་བ་འོ་ཁོ་ཚོ་ཚང་མ་ངན་ད་དེ་ནས་ཕ་ཡུཀ་རེན་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་མཚོན་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ལ་གང་ལྟར་གཏོར་ན་འགྲིག་གི་རེད་དེ་གང་ལྟར་ཆོག་མཆན་ཞིག་གང་ལྟར་ཅིག་སྤྲད་སོང་བ། འོ་དེ་ཆོག་མཆན་སྤྲད་དེ་གང་ལྟར་ད་པུ་ཏིན་གྱིས་ཡང་དེ་ལ་ཡ་ལན་གྱི་བཟོ་འདྲ་ཡང་དེ་ལ་གང་ལྟར་སྡིགས་ར་ག་ལ་ད་དེ་གང་ལྟར་ར་ཤི་ཡའི་དེ་རེད་མཚོན་ཆ་དེ་ད་གང་ལྟར་རྒྱལ་ཁབ་གཞན་མ་ནང་སྤྲད་རྗེས་ཨ་ནི་དེ་ད་ནུབ་ཕྱོགས་རྒྱལ་ཁབ་ནང་གང་ལྟར་གཏོར་གྱི་ཡིན་དོ་དེ་རེད་གང་ལྟར་བས་ཁོ་རང་ཡིན་ད་སྡིགས་ར་དེ་གང་ལྟར་དེ་རེད་གང་ལྟར་བས་ཅིག་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས་རོ། ད་ཡིན་ན་ད་ག་ཚོད་ཁ་ས་དེ་ད་ར་ཤི་ཡ་དེ་རེད་མཚོན་ཆ་སྤྲད་ས་གི་རྒྱལ་ཁབ་དང་ཨ་ནི་མཚོན་ཆ་ཡིན་ན་བས་ད་ཁ་ལོ་ད་དེ་ད་ག་ད་མཚོན་ཆ་བཞག་ས་དེ་ག་ལ་གཏོར་གི་ལ་རོ། འོ་དེ་རྒྱལ་ཁབ་ཏུ་ཞེ་དྲག་ད་གསལ་བོ་གལ་ཅིག་ལབ་མི་འདུག་རོ། ད་གང་ལྟར་དེ་ཚོ་ལབ་མེད་ན་གང་ལྟར་ད་དེ་འདྲའི་པུ་ཏིན་ཡང་དེ་རེད་གང་ལྟར་ད་སྡིགས་ར་དང་དེ་རེད་གང་ལྟར་ཉེན་བརྡ་འདྲ་བོ་ཅིག་བཏང་བཞག་དེ་ཕྱི་ད་དེ་ང་ཚོ་ཡང་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ས་དེ་ད་དེ་ང་ཚོ་ཡོང་བཞིན་པའི་དེར་ད། སྤྱི་ཟླ་དྲུག་པའི་ནང་དེ་རེད། སུའུ་ཙེར་ལན་གྱི་ནང་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་དེ་རེད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ ཚོགས་ཡོད་པ། འོ་ད་དེ་གི་ཚོགས་འདུ་ནང་ད་ད་ལན་ད་ལྟ་ཧྥ་རན་སི་སྲིད་འཛིན་ད་ལྟ་མེག་རོན་ཡོང་བ་ཡིན་པ་དེ་གང་ལྟར་ཕེ་གསལ་བསྒྲགས་དང་དེ་གང་ལྟར་ཐག་གཅོད་ཚང་མ་ཅིག་གང་ལྟར་ཅིག་ཆ་ཆ་དར་བ། འོ་དེ་ཤུགས་ལ་གང་ལྟར་ད་ལྟ་ཧྥ་རན་སི་གཞུང་དང་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་དེ་ལྟར་ཡུཀ་རེན་ལ་རྒྱབ་སྐྱོར་དང་ད་ཡུཀ་རེན་ལ་གང་ལྟར་ཕེ་ཅིག་ད་རོགས་སྐྱོར་བྱེད་པ། འོ་དེ་ཞེ་པོ་ཚད་མཐོ་དང་ཞེ་པོ་གང་ལྟར་ད་དེ་ཁ་ལོ་ད་རྦད་དེ་ཁ་ལོ་ད་སྔར་དང་མ་འདྲ་བ་ཞེ་པོ་ཞིག་གང་ལྟར་ད་ལྟ་དེ་ལ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་ད་དེ་མཉམ་དུ་ང་ཚོ་ག་ཚད་དེ་ད་ལྟ་ཕ་ཇི་ད་ང་ཚོ་ཡོང་བཞིན་པའི་ད་ལྟ་བདུན་ཕྲག་དེ་ནང་ལ་ད་ལྟ་ཨ་རི་གི་ནས་ཡང་འགོ་ནས་བར་ད་ཡུཀ་རེན་ལ་དེ་ད་དམག་དང་ད་ལྟ་མཚོན་ཆ་དང་རོགས་སྐྱོར་ད་ལྟ་ཨ་རི་གི་ཌོ་ལར་ད་ལྟ་ཕལ་ཆེར་ས་ཡ་225་ཞིག་ད་ལྟ་བྱས་ཡིན། དེ་ཡང་གནས་ཚུལ་ཅིག་དེ་རུ་ད་དེ་གི་གནས་ཚུལ་དང་ཚོ་དེ་འདྲའི་ད་གསར་ཁང་གལ་ཆེ་ད་རེ་ཌིའོ་ལ་ཉེ་བ་འོ་དེ་ནི་གང་ལྟར་དེ་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་ཉིན་ཕལ་ཆེར་ད་དེ་རིང་ཐོག་ང་ཚོ་ཡིན་ས་རེད། ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་ང་ཚོ་ཁ་ཆེ་གི་རྒྱབ་ད་ཀ་ཏར་གི་ནང་དེར་འཚམས་གཟིགས་འདྲ་བོ་ཅིག་འགྲོ་ཆེན་འགྲོ་བའི་ཙམ་མ་ཡིན་ད་ཕི་ཡན་ད་ཀ་ཏར་གི་དེར་སྲིད་བློན་ད་ཛེ་ལན་སི་ཀི་དེར་ད་ཐུགས་རྗེ་གནང་ལ་ཡི་དེར་ད་ཕེ་ད་ཅིག་སྐད་ཆ་རུ་བཤད་ན་དེ་ཐུགས་རྗེ་གནང་ལ་ཡི་རྒྱུ་མཚན་དེ་གང་ལྟར་ད་ཁ་ཆེ་གི་རྒྱབ་ད་ཀ་ཏར་གི་ངོས་ནས་ཨ་ནི་ད་ར་ཤི་ཡ་ཡུཀ་རེན་གི་དཀྱིལ་མ་ལ་དེར་བར་འདུམ་འགྲོ་རྒྱབ་བྱས་ད་ར་ཤི་ཡ་ངོས་དེར་ད་ཁ་ལ་འོང་ཚོ་ད་དབོར་བྱ་རྒྱུ་དེ་རེད། ད་ཡུཀ་རེན་གྱི་སྤུ་གུ་མང་པོ་ཤོར་ཞིང་ད་ར་ཤི་ཡ་ཚུར་ད་ཡུཀ་རེན་ནང་ད་སླེབས་ཐུབ་པའི་དེ་ནང་ད་ཕེ་ཅིག་ཡང་གནས་ཚུལ་མང་པོ་ཞིག་གང་ད་བྱུང་རེད་བ། འོ་དེ་ཚོ་གང་ད་ཕེ་བར་འདུམ་རྒྱག་མཁན་ཟེར་བ། ཨ་ནི་དེ་ཚོ་གང་ལ་ཕེ་ད་ང་ཚོ་ཏིག་ད་ཞི་འགྲིག་བྱེད་མཁན་ད་ཀ་ཏར་འདྲ་བོ་ཅིག་ཀ་ཏར་ལ་ནི་རྒྱལ་ཁབ་ཤར་བ། འོ་དེ་ལ་སོང་ཙང་ཨ་ནི་དེ་གང་ད་ཛེ་ལན་སི་ཀི་ཡང་དེ་རིང་ཐུགས་རྗེ་གནང་འདྲ་བོ་ཅིག་གང་ད་ཅིག་ལ་ཤར། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་ཕི་ཡ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ལ་ཉེ་སྐོར་ལ་ཅིག་ཆགས་ཏེ་ཡོད། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕི་ཡ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ལ་ད་དེ་སང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་ཤོས་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་དེ། ད་དེ་གང་ད་ད་ལྟ་གི་དེ་ད་ཨི་ཟི་རལ་དང་ད་ལེ་བྷ་ནན་ནང་ལ་ཡོད་རྒྱུ་དེ་རེད། ད་ཧེ་སི་བྷོ་ལ་ནི་དེ་ད་ཁ་ཆེ་གི་དེ་རེད། གང་ད་དམག་མི་ཚོགས་པ་ཞིག་རེད་བ། འོ་ཁོ་གཉིས་བར་ལ་ད་ཕེ་ད་དམག་ཤུགས་ཆེ་བོ་ཞེ་པོ་ཞིག་ཤོར་རེད། དེ་ནང་ད་ཕེ་ཉེན་ཁ་ཞེ་པོ་ཞིག་ད་ད་ལྟའི་ཆ་ལ་ཅིག་ཡོང་གི་འདུག་ཨོ། ཨ་ནི་ད་དེ་གི་ཉེན་ཁ་དང་སྤྱིར་བཏང་ད་ད་ལེ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་ཡམ་དང་ད་ཨི་ཟི་རལ་དང་ད་ཧ་མ་སི་བར་ལ་ད་ཕེ་ད་རྙོག་དྲ་ཅིག་གང་ད་བྱུང་རེད་བ། འོ་དེ་རྙོག་དྲ་དེ་བྱུང་བ་བཟུང་ཅིག་ད་གང་ད་ད་ལྟ་བར་དུ་ད་ག་ཟེར་དེ། ད་ལྟ་ཨི་ཟི་རལ་གྱི་དེར་ད་ལྟ་ས་མཚམས་བྱང་ཕྱོགས་དང་ད་ལྟ་དེ་ཁ་ས་ལེ་པེ་ནན་གྱི་དེར་ས་མཚམས་ལྷོ་ཕྱོགས་སུ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་དང་ཧེ་སི་བྷོ་ལ་གཉིས་བར་ད་ཉི་མ་རྟག་པར་གྱི་ཕར་ཚུར་བར་གཏོར་སྐྱོན་བཏང་ཟུར་ཕན་ཚུན་བར་གང་ལྟར་ཕེ་ད་ཅིག་ཁ་ལ་དཀའ་ངལ་སྤྲད་དེ་གང་ལྟར་གནས་ཚུལ་མང་པོ་ཞིག་གང་ལྟར་ཅིག་བྱུང་བ་རེད་བ། འོ་དེ་བྱུང་བ་ནང་ལྟར་གྱི་ད་ད་ལྟ་ཟེར་ལ་ཁོ་གཉིས་ཕན་ཚུན་གཉིས་བར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ལས་ཞེད་སྣང་ཚ་ཅིག་གང་ལྟར་ད་དཔེ་དེ་དམག་ཤུགས་ཆེ་བོ་ཞེ་པོ་ཤོར་རེད། དེ་ནང་ད་ཕེ་ཉེན་ཁ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་དེ་གི་ཉེན་ཁ་དང་ད་ད་མདང་དགོང་དང་ཚོ་དེ་ཧེ་སི་བྷོ་ལ་ཉེན་ཁ་དེ་ད་དམག་མི་ཚོགས་པ་དེ་ད་གང་ལྟར་མཐོ་རིམ་དེ་དཔོན་རིགས་གལ་ཆེ་དེ་ད་གསལ་བསྒྲགས་གལ་ཆེ་ཞིག་ག་ཚོད་དེ་གང་ལྟར་ད་ལྟ་ཚོད་ལ་ད་ཧེ་སི་བྷོ་ལ་དེ་རྦད་དེ་ཨི་ཟི་རལ་མཉམ་དུ་གང་ལྟར་ད་དམག་རྦད་དེ་རྒྱག་ཆོག་ཆོག་ཡིན། ད་གང་ལྟར་རྦད་དེ་གང་ལྟར་ད་ག་དེའི་དམག་ཤོར་ན་གང་ལྟར་རྦད་དེ་ཧེ་སི་བྷོ་ལ་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ཟེར་རང་ད་ཁོང་ཚོ་རྦད་དེ་འདྲའི་གསལ་བསྒྲགས་བྱས་རོགས། ཨ་ནི་དེ་གསལ་བསྒྲགས་ཙམ་བྱས་མ་ཡིན་པ་ཨ་ནི་གལ་སྲིད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་དམག་ཤོར་ན་ཨ་ནི་དེ་གི་དམག་གི་མཐའ་མའི་རྒྱལ་ཁ་དང་ད་ཧེ་སི་བྷོ་ལ་དང་ད་ཐོབ་ཤག་ཤག་འདྲ་བོ་ཡིན་ལ་དེ་ལས་གང་ལྟར་ཁོ་རང་པའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་གསལ་བསྒྲགས་དེ་ཙམ་མ་ཡིན་པ་ད་ད་མདང་དགོང་དེ་རིང་གི་ནང་ལ་ཕེབས་ད་ང་ཚོ་ཨི་ཟི་རལ་གྱི་དེར་ད་ས་མཚམས་དེར་ད་བྱང་ཕྱོགས་ལ་ད་ཧེ་སི་བྷོ་ལ་གི་དཀའ་ངལ་དེ་དང་ད་དང་དེ་རྦད་དེ་དེ་ཚད་མཐོར་འགྲོ་ཐུབ། དཔེར་ན་ད་གང་ལྟར་ཕ་གི་ཕྱོགས་ལ་གཏོར་སྐྱོན་བཏང་ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་མདང་དགོང་དང་ད་ཕེབས་ད་ས་མཚམས་བྱང་ཕྱོགས་ལ་རྒྱུ་དེར་ཨི་ཟི་རལ་གྱི་ཤིང་ནགས་མང་པོ་ལ་ཧེ་སི་བྷོ་ལ་གི་མེ་ཤུགས་ཤུགས་བརྒྱབ་དང་རྦད་དེ་ཧང་སང་མེ་ཤིང་ནགས་ཚོ་གང་ལྟར་ཅིག་བརྒྱབ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ཚོད་ལ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་ད་ཕེ་དམག་ཤོར་ཡ་གང་ལྟར་ཉེན་ཁ་ཞིག་གང་ལྟར་ཅིག་ཡོང་དེར། ད་དེ་གི་ཉེན་ཁ་ད་དཔེར་ན་ཧེ་སི་བྷོ་ལ་གི་དེར་ད་འགོ་ཁྲིད་ཀྱི་དེར་ད་ཕེ་སྡིགས་ར་དང་ཉེན་བརྡ་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་མདང་དགོང་ད་ང་ཚོ་སྤྱི་ཟླ་6་པའི་ད་ཚེས་5་ཚོ་ད་ཨི་ཟི་རལ་གྱི་དེར་སྲིད་བློན་ནེ་ཐན་ཡེ་ཧུ་ཁོ་རང་གང་ལྟར་ཕེ་ད་ཧེ་སི་བྷོ་ལ་ཁ་ས་དེ་ལེ་པེ་ནན་དང་ད་ཨི་ཟི་རལ་གྱི་དེར་ས་མཚམས་དེ་ལ་ཁོ་རང་ཡང་ཕེ་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཤར་བ། འོ་ད་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ད་ནེ་ཐན་ཡེ་ཧུ་ངོས་ནས་ད་གང་ལྟར་སྡིགས་ར་དང་ཉེན་བརྡ་ཤུགས་ཆེ་སྤྲད་ཡོད་འདུག་ག་འདྲ་ཟེར་ད་གང་ལྟར་ད་ལྟ་ཚོད་ལ་ཧེ་སི་བྷོ་ལ་མཉམ་དུ་གང་ལྟར་དམག་ཞིག་རྒྱབ་པ་ནི་དེ་དམག་རྒྱབ་ཐུབ་ཡས་གང་ལྟར་ནུས་པ་དང་དེ་གང་ལྟར་སྟོབས་ཤུགས་ཚང་མ་ཨི་ཟི་རལ་ལ་ཡོད་ས་ནི་དེ་ཡོད་ས་མ་ཡིན་པ་རྦད་དེ་ཧེ་སི་བྷོ་ལ་ཏག་ཏག་བཟོས་ཚུར་ཧེ་སི་བྷོ་ལ་རྦད་དེ་ཁ་ལོ་ད་རྦད་དེ་རྩ་མེད་རྩ་རྐྱང་གང་ལྟར་ད་བཟོ་ཡིན་ལ་དེ་རིང་གང་ལྟར་རྦད་དེ་སྡིགས་ར་དང་ཉེན་བརྡ་གང་ལྟར་ད་ནེ་ཐན་ཡེ་ཧུ་ངོས་ནས་གང་ལྟར་ཅིག་བཏང་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་འགལ་ཟླ་ཡང་མ་ད་ཁོ་གཉིས་ཀྱི་རྙོག་དྲ་རེད་བ། འོ་ད་དེ་ཡང་ད་རྦད་དེ་ ཆུང་ཆུང་ཙམ་མ་ཡིན་པ་ཨ་ནི་དེ་ཏིག་གང་ལྟར་ཞེད་སྣང་ཚ་རུ་འགྲོ་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱི་བཏང་ད་ལན་དེ་དང་ཚོ་ཨི་ཟི་རལ་དང་ད་ག་ས་དེ་ཧ་མ་སི་གཉིས་པ་དེ་གང་ལྟར་ད་དམག་འཐབ་དེ་ཆུང་ངུ་ནས་བཟུང་བྱས་དང་ཚོ་ག་ས་དེ་ད་ལྟ་ཧེ་སི་བོ་ལ་དང་ད་ལྟ་ཨི་རན་དེ་ཚོ་ངོས་ནས་སྤྱི་བཏང་ད་ཧ་མ་སི་ལ་དེ་ལ་རྒྱབ་སྐྱོར་ད་བྱེད་ཀྱི་ཡོད་རེད། ད་ལྟ་རྒྱབ་སྐྱོར་ད་ལྟ་ཁོ་ཚོ་ཁ་ལོ་ད་བས་དེ་ཚད་ཞེ་བོ་བྱེད་པའི་དོན་བྱེད་ཀྱི་ཡོད་རེད། ད་ལྟ་ཐོག་ཤི་ན་བས་དེ་ཞེ་བོ་ཞེད་སྣང་ཚོ་ལ་ཡི་སྐབས་སུ་བས་དེ་དམག་ཤུགས་ཆེ་བོ་ཞེ་བོ་དེ་རེ་ཤོར་རེད། དེ་རེ་གང་ལྟར་ཁོ་ཚོ་བས་རྒྱབ་སྐྱོར་དེ་རེ་གལ་བྱེད་ཀྱི་ཡོད་མ་རེད། ད་ལྟ་ཐོག་ཤི་ན་བས་དེ། ད་བས་དེ་རྒྱབ་སྐྱོར་ཚད་ལས་བརྒལ་བ་ནི་དེའི་སྐབས་སུ་གང་ལྟར་ཨི་ཟི་རལ་དང་ཡང་ཧེ་སི་བོ་ལ་གཉིས་པ་ཐད་ཀར་དེར་དམག་ཤོར་རེད། ད་ཉེན་ཁ་ཡོད་རེད་བ། འོ་དེ་ལ་གཞིགས་བྱས་ཁོང་ཚོ་དེ་རེད། ད་བས་དེ་རྒྱབ་སྐྱོར་ཤུགས་ཆེ་བོ་ད་ད་ལྟ་བར་དུ་ཞེ་དྲག་བྱས་མི་རོགས། དེ་ནས་གང་ལྟར་ད་ལྟ་གི་དེ་ལ་ད་ཧེ་སི་བོ་ལ་ཡང་དེ་ཁ་ལོ་ད་འུ་ཐུག་གི་ཡོད་སོ་ར། ཨ་ནི་ཁོང་ཚོ་ག་ནས་ད་གང་ལྟར་འུ་ཐུག་གི་ད་བཞག་ཞོར་རྡོག་རྡོག་བྱས་ན་ཁོང་ཚོ་ག་ནས་དེ་ད་ཐབས་ཇུས་ཀྱི་སོ་ར་ཡང་མ་གང་ལྟར་དམག་སྤྱིའི་སོང་ད་གསར་བ་ཞིག་བསྟན་གྱི་ཡོད་ས་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཤ་ཁྲོན་ད་དེ་གི་གནས་སྟངས་ད་གང་ལྟར་འདི་ཁ་ས་ཧ་ད་ཨི་ཟི་རལ་གྱི་ངོས་ནས་གྷ་ཛ་ནང་ལ་དམག་རྒྱག་མཁན་ཟེར་བ་ཡང་མ་གང་ལྟར་གྷ་ཛ་ནང་ལ་དེར་བཙན་འཛུལ་བྱས་ཏེ་ལས་སླ་བོ་རྩ་བ་ཉིད་ནས་མཚམས་བཞག་གི་མི་འདུག་ཨ་ནི་དེ་མཚམས་བཞག་ཡ་དེ་གང་ལ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་དེ་ཉིད་ད་ཨི་ཟི་རལ་ཁོ་རང་གི་དེར་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་ད་ཨ་རི་གི་ནས་ད་གང་ལྟར་ཕེ་ནས་ཉེན་བརྡ་སོགས་ད་རེ་སྐུལ་ག་རེ་མོ་ག་རེ་ཅིག་ཞུས་ཡོང་ན་གང་ལྟར་དེ་ལ་ཨི་ཟི་རལ་གྱི་ཞེ་དྲག་གི་ཉན་གི་མི་འདུག་བ། དེ་ཚོ་ཚང་མ་ཡ་མེད་བཏང་ཐོག་ནས་བས་དེ་བཙན་འཛུལ་མུ་མཐུད་བྱས་སོ་ར་ག་དེ་མུ་མཐུད་གང་ལྟར་ཕེ་ད། དཔུང་འཇུག་དེ་གང་ལྟར་བྱེད་རོགས། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་ཧེ་སི་བོ་ལ་ག་ནས་དེ་ཡང་ད་ཕྱོགས་གཞན་མ་ནས་ལྟ་བ་ན་གང་ལྟར་དེ་གང་ལྟར་ག་ལ་ང་ཚོ་ད་ཉེན་བརྡ་རོགས་རེམ་དེ་གང་ལྟར་ང་ཚོ་ཕེ་སྡིགས་ར་སོགས་གང་ལྟར་བཏང་ཡ་ཞིག་ཡང་ཁོ་ཚོས་གོམ་པ་ཤུགས་ཆེ་བོ་རྒྱག་ཡོད་ཟེར་བ། ཡང་མ་ནས་ཕྱོགས་གཞན་མ་ཡང་བས་དེ་དངོས་གནས་ཚོ་ད་གང་ལྟར་དམག་ཞིག་རྒྱག་ཡ་གང་ལྟར་ད་གྲ་སྒྲིག་ཅིག་བྱེད་ཀྱི་མེད་རེད་བསམ། དེ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ཨ་ནི་ད་དེ་ཡིན་དུས་ག་ཚོད་ད་ཨི་ཟི་རལ་དང་ཧེ་སི་བོ་ལ་གཉིས་བར་ལ་ཡང་དམག་ཤོར་ན་ཨ་ནི་དེ་གི་དམག་དེ་ཡང་ཏིག་ཙམ་ད་དམག་ཞེད་སྣང་བཟོ་ཡང་མ་དེ་ཏིག་ཙམ་ད་ཛ་དྲག་པོ་ཅིག་ཆགས་ཡིན་པ་དེ་ད་གང་ལྟར་ད་ལྟའི་ཆར་ད་གནས་ཚུལ་ཨེ་ཤུ་མང་ཤོས་གང་ལྟར་བས་ད་དེ་འདྲའི་གང་ལྟར་བས་སྡོམ་ཚིག་བཟོ་བ་ཅིག་གང་ལྟར་ཅིག་རྒྱག་ཡ་རེད། ད་དེ་མ་ཚོ་དེ་ད་དེ་ཡང་ཚོ་ཁ་ས་དེ་ད་ཧ་མ་སི་དང་ཧེ་སི་བོ་ལ་གཉིས་བར་ཅིག་བསྡུར་ར་ན་ཨ་ནི་ཁོ་གཉིས་བར་གྱི་དེ་རེད་ད་དམག་མི་གི་ད་མང་ཉུང་ཨ་ནི་མཚོན་ཆ་གི་དེ་རེད་ཁ་ལོ་ད་གྲངས་ཚད་ཨ་ནི་མཚོན་ཆ་གི་ཡར་ཐོན་ཆེད་ལས་ཨ་ནི་ག་ད་ཕེ་ད་ག་ད་ཕྱོགས་གཉིས་ག་ད་སྟོབས་ཤུགས་ཆེ་ཆུང་རུ་བ་འོ་དེ་བསྡུར་ར་ན་རྦད་དེ་ཧེ་སི་བོ་ལ་སྟོབས་ཤུགས་ཆེ་ཡིན་ལབ། ད་དེ་ཡང་དཔེར་ན་ང་ཚོ་ཧེ་སི་བོ་ལ་འདྲ་བོ་ལ་ཆ་བཞག་ན་དེ་རེད་ད་ང་ཚོ་རྦད་དེ་འབེན་ད་ག་རང་ལ་འཁེལ་ཐུབ་མཁན་དེ་རེད་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེ་ར་རྦད་དེ་ད་ཁྲི་ལས་བརྒལ་བ་དེ་ར་ཧེ་སི་བོ་ལ་ལ་ཡོད་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་ཧེ་སི་བོ་ལ་ལ་ད་དམག་མི་ག་ལ་གང་ཙམ་མང་ཡོད་སོ་ར། ཨ་ནི་དེ་གི་དམག་མི་དེ་རྦད་དེ་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་དེ་གི་སྦྱོང་བརྡར་དང་ད་ག་སྦྱོང་བརྡར་སྤྲད་རྒྱུ་ཙམ་མ་ཡིན་པ་དངོས་གནས་ཚུལ་གྱི་དམག་ལ་ཤུགས་ཆེ་བོ་འཛུལ་མྱོང་ཡོད་རྒྱུ་དེ་རེད་གང་ལྟར་ད་དམག་མི་དེར་ཆགས་ཀྱི་རེད། ད་དེ་དཔེར་ན་ང་ཚོ་སྔོན་མ་ད་2015་16ནང་ད་སི་རི་ཡའི་ནང་ལ་དམག་ཤུགས་ཆེ་བོ་ཤོར་ཤོར་ཡིན་པ་རེད་བ། འོ་དེའི་སྐབས་སུ་ཧེ་སི་བོ་ལ་དེ་ཤུགས་ཆེ་བོ་འཛུལ་ར། ད་གང་ལྟར་ཨི་རན་དང་གང་ལྟར་ཁོང་ཚོ་གང་ལྟར་ཕྱོགས་གཅིག་ལ་དེ་དཔུང་སྒྲིག་བྱས་ཕེ་ན་ཤུགས་ཆེ་བོ་འཛུལ་ར་བ། འཛུལ་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ཧེ་སི་བོ་ལ་དང་ཨི་ཟི་རལ་གཉིས་གང་ལ་དམག་ཤོར་ར་ན་ད་གང་ལྟར་མཐའ་མའི་རྒྱལ་ཁ་གང་ལྟར་ཨི་ཟི་རལ་ལ་ཐོབ་ཀྱི་ཡོད་བ་ན་གང་ལྟར་དེ་ལས་སླ་བོ་ཐོབ་ཡ་མ་ཡིན་པ། ཨ་ནི་དེ་ཐོབ་ཡ་གི་དེ་གང་ལྟར་བར་རིམ་ནང་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་འཕྲད་ད་ཉེན་ཁ་རྒྱ་རྒྱ་ཡོད་ལབ། ཨ་ནི་དེ་ད་དཔེར་ན་དེ་ད་ཨི་ཟི་རལ་ལ་གང་ལྟར་ད་དཀའ་ངལ་འཕྲད་ཉེན་ཁ་ཙམ་མ་ཡིན་པ། ཨ་ནི་དེ་གི་ཐད་ནས་གང་ལྟར་ད་ས་ཁུལ་ཕ་གི་ཁོ་རང་ནང་ལ་ད་གང་ལྟར་ཡང་དམག་ཤུགས་ཆེ་བོ་ཞེ་པོ་ཤོར་ཡ་ཉེན་ཁ་ཡོད་ལབ། ད་དེ་ཡང་དཔེར་ན་དང་པོ་དེ་ལ་གལ་སྲིད་ཧེ་སི་བོ་ལ་དང་ཨི་ཟི་རལ་ལ་གང་ལྟར་ཕེ་དམག་ཤོར་བྱས་ན་ད་ཨི་ཟི་རལ་ལ་ཞེ་པོ་དཀའ་ངལ་འཕྲད་སྐབས་སུ་ཨ་ནི་ཨ་རི་ད་ག་ས་ལྟ་བསྡད་མ་རེད་བ། ལྟ་བསྡད་མ་རེད། རྒྱ་རྒྱ་རྒྱ་གང་ལྟར་ཨ་རི་གི་ཨི་ཟི་རལ་རྒྱབ་ལོགས་ལ་ད་ཡོང་བ་ཡིན་པའི་གང་ལྟར་ད་གང་ལྟར་རྒྱ་རྒྱ་རྒྱ་གང་ལྟར་གཏན་འཁེལ་བ། འོ་དེ་གཏན་འཁེལ་བ་ནང་ལྟར་གི་ཕར་ཕྱོགས་དེ་ལ་ཧེ་སི་བོ་ལ་ད་ག་ས་ཨི་རན་གི་ལས་སླ་བོ་བཞག་གི་མ་རེད་བ། གང་ལྟར་ད་ག་ས་ཨི་རན་གི་རྦད་དེ་ཡ་མེད་བཏང་གི་མ་རེད་བ། ད་ག་ས་ན་ད་ཧེ་སི་བོ་ལ་འདྲ་བོ་གི་དམག་མི་ཚོགས་པ་དེ་ཨི་རན་ནང་ལ་ད་ཨི་རན་ལབ་མཁན་གྱི་རྒྱལ་ཁབ་དང་སྤྱི་བཏང་ད་ཁོ་རང་གི་སྲིད་བྱ་དེ་ད་དམག་མི་ཚོགས་པ་མང་པོ་ཞེ་པོ་ཡོད་རེད་བ། འོ་དེ་ནང་ནས་གལ་ཆེ་ཤོས་ནང་ཆེ་ཤོས་དེ་ཧེ་སི་བོ་ལ་ཆགས་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་ཁོ་རང་ཇུ་ལ་ད་ཁོ་རང་ཇུ་ལ་སྐབས་སུ་ད་རྦད་དེ་མགོ་ཡི་ད་ང་ཚོ་རྩི་ས་ཡིན་ན་མ་ད་ང་ཚོ་གཙུག་ཏོར་ལ་རོ། འོ་དེ་ཧེ་སི་བོ་ལ་ཆགས་ཡོད་ལ་རོ། འོ་དེ་འདྲ་སོང་ཙང་དེ་འདྲའི་དམག་མི་ཚོགས་པ་ཞེད་སྣང་ཚ་བོ་དེ་ད་ཨི་ཟི་རལ་དང་ཨ་རི་གི་རུབ་བྱས་རྩ་མེད་བཟོས་ན་ཨི་རན་གྱི་རྩ་བ་ཉིད་ནས་ད་ལྟ་བསྡད་མ་རེད་བ། ད་གང་ལྟར་ཁོ་རང་ཨི་རན་ཁོ་རང་ལ་གྱོང་རག་སོང་། ཨ་ནི་ཨི་རན་ལ་གང་ལྟར་ཕེ་ད་གང་ལྟར་ཕམ་ཁ་ཞེ་པོ་ཞིག་གང་ལྟར་རག་ཡ་ཉེན་ཁ་ཡོད་སོང་རོ། ཡང་གང་ལྟར་ཕེ་ད་གྱོང་ཞེ་པོ་རག་ཡོད་རེད་བ། འོ་དེ་འདྲ་ཞིག་བྱས་ཨི་རན་གྱི་རྒྱ་རྒྱ་རྒྱ་དེའི་ནང་ལ་ད་འཛུལ་གྱི་རེད་ལ་བ། འོ་དེ་འདྲའི་སྐབས་སུ་ད་ནི་དམག་དེ་ཞེ་པོ་རྒྱ་ཆེ་བ་དང་ཞེ་པོ་གང་ལྟར་ཛ་དྲག་པོ་ཆགས་སོང་བ། འོ་དེ་འདྲ་ལ་གཞིགས་བྱས་ད་ཧེ་སི་བོ་ལ་དང་ཨི་ཟི་རལ་གཉིས་གང་ལྟར་དམག་དེ་ད་ག་སེ་ལས་སླ་བོ་དང་ད་ག་སེ་ཡང་ཕེ་ཁ་ལོ་ང་ཚོ་ལམ་སང་ང་ད་ཕེ་དེ་ད་མཇུག་སྒྲིལ་དེ་རེད། གང་ལྟར་ད་དམག་ཅིག་ལ་གང་ལྟར་ངོས་འཛིན་གལ་ཆེ་མ་པ་དེ་ལས་ཐོག་དེ་གང་ལྟར་ཞེ་པོ་ཞེད་སྣང་ཚ་བོ་ཡང་ད་དེ་ཞིག་ད་ཅིག་ངོས་འཛིན་འདྲ་བོ་ཞིག་གང་ལྟར་ཅིག་ཅིག་རོ། ད་ཡིན་ན་ངའི་གནས་ཚུལ་ཡང་ཁོ་གཉིས་བར་དེ་འདྲ་ཅིག་ད་ཤོར་གི་ཡོད་མེད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་རོ། ད་ཅིག་ད་ང་ཚོ་ཁ་ས་དེ་ད་ལྟ་གི་ད་གང་ལྟར་ཕྱོགས་ཨེ་ཤ་ཡ་གི་ད་གང་ལྟར་ བསམ་བློ་གཏིང་རིང་པོ་བཏང་ཟེར་བ་ཡང་མ་ད་ཕུགས་རྒྱང་རིང་པོ་ལ་བསམ་བློ་ད་རྒྱ་ཆེ་བཏང་ཡིན། གང་ལྟར་དམག་ཤོར་ན་ཨ་ནི་ཁོ་རང་གཉིས་ལ་དཀའ་ངལ་ག་ཚོད་རེད། ཨ་ནི་ཁོ་རང་གཉིས་ལ་ད་ཕར་གྱོང་ག་ཚོད་རེད་མེད་གང་ལྟར་ཅིག་ཁོ་ཕྱོགས་གཉིས་ཆ་ཧ་གོ་རེད། ལྟོ་ཆང་ད་ཕྱོགས་གཉིས་ཆ་ད་ནུས་པ་ག་ཚོད་ཡོད་རེད། ཕྱོགས་གཉིས་ཆ་ད་སྟོབས་ཤུགས་ག་རེ་ཡིན་མིན་དེ་གང་ལྟར་ད་ཕྱོགས་གཉིས་ཆ་གང་ལྟར་ཅིག་གོ་ཚིག་རོ། འོ་དེ་ལ་གཞིགས་ཀྱང་ད་ཕར་བསམ་བློ་ད་མང་པོ་ཞེ་པོ་ཞིག་བཏང་གི་ཡོད། བཏང་གི་ཡོད། བསམ་བློ་ད་མང་པོ་ཞེ་པོ་ཞིག་བཏང་གི་ད་ཡོད་རེད། དེ་ཡིན་ན་ད་གང་ལྟར་མཚམས་མཚམས་ག་རེ་ན་ཡོང་སྲིད་ཡོད་རེད། ད་གང་ལྟར་ཕར་ད་ག་ས་དེ་ཕྱོགས་གཉིས་ཆ་དེ་གང་ལྟར་ཕར་ཅིག་ཚད་གཞི་དང་ཕྱོགས་གཉིས་ཆ་གང་ལྟར་ཕར་ཟས་སྐོམ་བྱེད་རོ། འོ་དེ་ནི་ཡང་མཚམས་མཚམས་འགལ་སྲིད་རོ། དེ་འགལ་སྐབས་སུ་ད་ག་རེ་ན་ག་ད་ཡོང་སྲིད་རོ། འོ་དེ་འདྲ་སོང་ཙང་ཨ་ད་གང་ལྟར་སང་ཉིན་གནངས་ཉིན་ཡང་མ་ག་ད་བདུན་ཕྲག་རྗེས་མ་ད་གང་ལྟར་དེ་འདྲའི་གང་ལྟར་ཕར་ད་ཅིག་ཡོང་བའི་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ད་ལྟ་ཟེར་ན་ཅིག་ཡོང་དེ་རུ་བ། ད་ཡིན་ན་དེ་འདྲ་ཡོང་གི་ཡིན་མིན་ད་ད་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་བཞིན་ད་དེ་ཡིན་དེང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཞིག་ད་དེ་ང་ཚོ་དེ་ད་ཁ་སང་ཐོག་ཙམ་ད་དེ་བདུན་ཕྲག་གཅིག་གཉིས་ནས་འགོ་ཚུགས་བྱས་དེ་རེད། ད་རྒྱ་གར་གྱི་ནང་ལ་དེ་རེད། ད་རྒྱ་གར་རྒྱལ་ཡོངས་ཀྱི་དེ་གང་ལྟར་འོས་བསྡུ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་འགྲོ་ཡིན་པ། འོ་ད་དེ་དེ་ད་འོས་བསྡུ་དེ་སྐོར་ལ་གང་ལྟར་ཅིག་ཆགས་དེ་ཡིན། ད་དེ་ཡང་སྤྱི་བཏང་དང་དང་པོ་དེ་ད་ངས་ད་བརྙན་ཐུང་ཞིག་དེ་རེད། ད་དམིགས་སུ་བཀར་ཞིག་ད་དེ་གི་དེ་ད་འོས་བསྡུ་སྐོར་ལ་གང་ལྟར་བཟོ་ཡ་ད་ཅིག་ཟིན་རོ། ད་ཡིན་ན་གང་ལྟར་མདང་དགོང་བརྙན་ཐུང་ཏིག་ད་རྙོག་དྲ་ཚ་བོ་བཟོ་ར་ཡང་མ་ད་གང་ལྟར་མདང་དགོང་གི་བརྙན་ཐུང་དེ་ད་ངས་བརྙན་ཐུང་ཞིག་ངས་མང་པོ་ཞེ་པོ་ཞིག་ད་གོ་ཚིག་མེད་པའི་བཟོ་ར་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། འོ་དེ་ར་སོང་ད་དེ་ད་མདང་དགོང་གི་བརྙན་ཐུང་ནང་ལ་བཤད་རྒྱུ་ད་གང་ལྟར་སྐད་ཆ་བཟོ་ར་ཨ་ནི་དེ་གི་མཉམ་སྤྱི་བཏང་ད་གང་ལྟར་ད་མདང་དགོང་དེ་རིང་ནང་ལ་དེ་རེད། ད་གང་ལྟར་དེ་འོས་བསྡུ་དང་འབྲེལ་དུ་རེད། ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དེང་རུ་བ། འོ་དེ་ཚོ་ཚང་མ་ད་དེ་རིང་ད་ལྟ་ངས་ཏིག་ཙམ་ད་ལས་སླ་རུ་བཏང་ཟེར་བ། ཡང་མ་ཏིག་ཙམ་ད་སྟབས་བདེ་བོའི་ཐོག་ནས་གང་ལྟར་ཏིག་ཙམ་ད་བཤད་དེ་རེད། ད་ཐབས་ཤེས་འདྲ་བོ་ཅིག་བྱེད་དེ། ད་དེ་ཡང་ད་ལོ་དེ་དང་ཚོ་ད་ད་ལོ་དེ་དང་ཚོ་2024དེ་རེད། ད་རྒྱ་གར་རྒྱལ་ཡོངས་ཀྱི་ད་གང་ལྟར་འོས་བསྡུ་ལས་ཀྱི་ཤུགས་ལ་ད་ད་དུང་གང་ལྟར་ད་རྒྱ་གར་གྱི་དེ་རེད། ད་ང་ཚོ་གྲོས་ཚོགས་འོག་མ་ཡར་ད་ང་ཚོ་ཨིན་ཇི་སྐད་དུ་ཟེར་ན་ལོག་ས་བྷ་ལོ་བ། ད་གང་ལྟར་གྲོས་ཚོགས་འོག་མ་གི་ནང་ལ་ཡོད་རྒྱུ་དེ་རེད། ད་གྲོས་ཚོགས་འཐུས་མི་900ག་ལ་ག་ད་ཁོ་ཚོ་ཕེ་ད་ཅིག་འོས་བསྡུ་བྱས་ཟེར་ར། ཡང་མ་དེ་900ད་གང་ལྟར་ད་སུ་ལ་མང་ང་རག་གི་ཡོད་དང་མེད་ག་ལ་གང་ལྟར་ཕེ་ཁོ་ཚོ་ད་འོས་བསྡུ་དེ་གང་ལྟར་ཅིག་བྱས་ར། ད་དེ་ང་ཚོ་ཁ་ཚ་དེ་ད་རྒྱ་གར་གྱི་དེ་རེད། གྲོས་ཚོགས་འོག་མ་དེ་རེད། ད་900དེ་རེད། ད་སུ་ལ་མང་ང་རག་དང་མ་རག་དེ་ཡང་གལ་ཆེ་ག་རེ་བྱས། ད་དེ་ད་རྒྱ་གར་གྱི་གང་ལྟར་དམངས་གཙོ་གི་འགྲོ་སྟངས་དེ་ད་གང་ལྟར་དེ་ད་རྒྱ་གར་གྱི་དེ་རེད། གྲོས་ཚོགས་འོག་མ་གི་ནང་ལ་ཨ་ནི་ད་དེ་རེད། རྒྱ་གར་གྱི་ཆབ་སྲིད་ཚོགས་པ་སུ་ལ་གང་ལྟར་རྐུབ་བཀྱག་མང་ང་རག་ཟེར་ར། ཡང་མ་སུ་ལ་གང་ལྟར་རྐུབ་བཀྱག་གང་ལྟར་མང་མེད་དེ་རག་ཡིན་ན་ཨ་ནི་དེ་གི་གང་ལྟར་རྒྱ་གར་གཞུང་དེ་གང་ལྟར་ལོ་5འི་རིང་ལ་གང་ལྟར་འཛིན་སྐྱོང་བྱས་ཟེར་ར། ཡང་མ་ལོ་5འི་རིང་གང་ལྟར་ཕེ་ད་ཁ་ལོ་གང་ཚོ་དེ་རེད། གཞུང་ཟིན་མེད་དེ་གང་ལྟར་འགྲོ་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་ཆགས་པ་ནང་ལྟར་ཡི་ད་གང་ལྟར་ད་ལོ་ད་ལྟ་2024གང་ལྟར་འོས་བསྡུ་དང་ད་ག་རང་ཆགས་ཡོད། དོ་ཤ་ན་ད་ལྟ་དེ་གྲོས་ཚོགས་འོག་མ་དང་གང་ལྟར་བས་ད་གྲོས་ཚོགས་ཚོགས་མི་དེར་རྐུབ་བཀྱག་བྱས་རོགས་དང་ཚོ་དེ་རྐུབ་བཀྱག་ད་ལྟ་543བྱས་རེད་བ། འོ་དེ་543ནང་དེ་མང་མེད་དེ་ཆབ་སྲིད་ཚོགས་པ་སུ་ལ་རག་གི་ཡོད་དང་མེད་དེ་རེད། གང་ལྟར་བས་འོས་བསྡུ་དེ་གང་ལྟར་ཅིག་བྱས་རོགས། ཨ་ནི་ད་དེ་གི་ད་ལྟ་མང་མེད་དེ་ད་ང་ཚོ་རྐུབ་བཀྱག་272རོ། ད་ད་དུང་གང་ལྟར་རྐུབ་བཀྱག་543ནས་རྐུབ་བཀྱག་272ད་རག་གོ་ར། ཨ་ནི་དེ་རག་ཚར་ན་ཨ་ནི་དེ་གི་ད་ལྟ་རག་ཉེ་དེ་རེད། ཆབ་སྲིད་ཚོགས་པ་དེ་ངོས་ནས་ཨ་ནི་ད་ད་ལྟ་ཡོང་བཞིན་པའི་ད་ང་ཚོ་2025 26 27 28 29དེ། 29རེད། གང་ལྟར་ད་རྒྱ་གར་གཞུང་འཛིན་སྐྱོང་བྱས་སོང་ར། ཨ་ནི་རྒྱ་གར་གཞུང་གང་ལྟར་ད་སྟངས་འཛིན་བྱས་གང་ལྟར་ད་དབང་ཆ་དང་ཨ་ནི་ཐོབ་ཐང་དེ་གང་ལྟར་ད་དེ་གི་ད་ལྟ་ཆབ་སྲིད་ཚོགས་པ་དང་གང་ལྟར་ཅིག་རག་ཡི་རེད་བ། འོ་དེ་རག་ནང་ད་གི་ད་ད་ལྟ་ད་ལོ་ད་ལྟ་2024དེར་ད་ག་ས་དེ་རྒྱ་གར་རྒྱལ་ཡོངས་གང་ལྟར་འོས་བསྡུ་གང་ལྟར་ད་འགྲོ་སྟངས་དེ་ད་ག་རང་གང་ལྟར་ཅིག་ཆགས་ཡི་རེད། ཨ་ནི་ད་དེ་ཉིན་ད་ལེ་ད་ད་དེ་ག་ས་2024དེར་ད་རྒྱ་གར་རྒྱལ་ཡོངས་ཀྱི་དེ་རེད། འོས་བསྡུ་དེ་ནང་ལ་ད་ཕེ་ད་འཛུལ་ཞུགས་བྱེད་མཁན་དེ་རེད། ད་ཆབ་སྲིད་ཚོགས་པ་རོ་དེ་ག་ད་གལ་ཆེ་བོ་གཉིས་ཆགས་ཡོད་རེད། ད་སྤྱིར་བཏང་ད་རྒྱ་གར་ནང་དེ་རེད། ད་ཆབ་སྲིད་ཚོགས་པ་མང་པོ་ཞེ་པོ་ཞིག་ད་ཡོད་རེད་བ། འོ་དེ་ནང་ད་ཕེ་འགྲན་བསྡུར་ཤུགས་ཆེ་ཆེ་བྱེད་ཐུབ་མཁན་ཆབ་སྲིད་ཚོགས་པ་གལ་ཆེ་བོ་གཉིས་ཆགས་རེད་བ། ཨ་ནི་ད་དེ་གལ་ཆེ་བོ་གཉིས་ད་ང་ཚོ་སྤྱིར་བཏང་ང་ཚོ་མང་པོ་ད་ང་ཚོ་མང་ཆེ་བ་གོ་ཚིག་རེད། ང་ཚོ་BJPདང་ཀོང་རེས་ཆགས་ཡོད། ཡང་དེ་ང་ཚོ་ཁ་ས་དེ་BJPདང་ཀོང་རེས་ལ་ཡ་ཞུ་ན་ཡང་གང་ལྟར་ཁོ་གཉིས་གཅིག་པོ་དེར་གལ་ཆགས་ཀྱི་ཡོད་མ་གཏོགས། ལོ་ཤས་ན་གང་ལྟར་ད་རྒྱ་གར་ནང་ལ་ད་ལྟ་BJPདང་ཀོང་རེས་ཙམ་མ་ཡིན་པ་སྤྱིར་བཏང་དེར་ཡང་དེར་ཆབ་སྲིད་ཚོགས་པ་ཁ་ལོ་ད་དེ་ཆེ་བོ་ཟེར་བ་ཡང་མ་དེ་གང་ལྟར་ཁ་ལོ་ད་དབང་ཆ་ཤུགས་ཆེ་བོ་གི་གང་ལྟར་ད་ཆབ་སྲིད་ཚོགས་པ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོད་རེད་བ། འོ་དེ་སོང་ད་ཁོ་ཚོ་ངོས་ནས་ཡང་དེ་ད་ལེ་ད་ལྟ་འོས་བསྡུ་ནང་ད་ཕེ་འགྲན་བསྡུར་ཅིག་བྱེད་ཐུབ་ཡོད་ཟེར་བ། ཡང་མ་ཁོ་ཚོ་གང་ལྟར་དེ་ནང་ད་འཛུལ་ཞུགས་བྱེད་ཐུབ་ཡོད་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཁོ་ཚོ་ལ་དེ་གང་ལྟར་དེ་ནུས་པ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་ཡོད་རེད་བ། འོ་དེ་འདྲ་ཞིག་ཡོད་ན་ཡང་གང་ལྟར་ཁོ་རང་ཚོ་རྦད་དེ་དེ་འདྲའི་ལོགས་ཀ་དེ་འདྲ་དེ་གང་ལྟར་ཕེ་ཁོ་ཚོ་ད་འཛུལ་ཞུགས་ཅིག་བྱས་མི་རུང་བ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ད་དེ་གི་ཆབ་སྲིད་ཚོགས་པ་ཚང་མ་ཡང་མ་ནས་ཁ་ཤས་ད་དེ་ཀོང་རེས་སོགས་ལ་འཛུལ་ཡ་ཟེར་བ། ཡང་མ་ནས་ཁ་ཤས་ད་ང་ཚོ་BJPསྐོར་ལ་གང་ལྟར་ཅིག་འཛུལ་རེད་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ཀོང་རེས་ཀྱི་འགོ་ཁྲིད་རྒྱུ་དེར་ཆབ་སྲིད་ཚོགས་པ་ ཁ་ཤས་དང་ཨ་ནི་དེ་མཉམ་ད་ལྟ་ཕར་ཕྱོགས་དེ་ལ་BJP་འགོ་ཁྲིད་དེ་གང་ལྟར་ད་ཆབ་སྲིད་ཚོགས་པ་ཁ་ཤས་ཤིག་གང་ལྟར་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ད་གང་ལྟར་དེ་གི་ཆབ་སྲིད་ཚོགས་པ་ད་ཚོགས་པ་གཉིས་རེད་བ། འོ་དེ་གཉིས་གང་ལྟར་ད་ཕར་འགྲན་བསྡུར་བཏང་ཡོད་ཟེར་བ། ཡང་མ་ད་ཁོ་གཉིས་གང་ལྟར་ད་ཕར་འོས་བསྡུ་དེ་གང་ལྟར་བྱེད་རོགས། ཨ་ནི་ད་ཡང་ཁོ་གཉིས་ལ་ཡ་ཤུགས་ལ་ཡང་རྦད་དེ་ད་ལྟ་ག་རེ་ཟེར་དེ། ད་ང་ཚོ་ཆབ་སྲིད་ཚོགས་པ་ཡང་རྦད་དེ་ག་རེ་ད་ཁོ་གཉིས་འོག་ལ་ག་ད་འཛུལ་ཞུགས་མེད་ཅེས་ཡང་དེ་ཆབ་སྲིད་ཚོགས་མེད་པ་དེ་གལ་མ་ཡིན་པ་རེད། དེ་ལས་ལྡོག་སྟེ་དཔེར་ན་ཁོ་གཉིས་དང་ཨ་ནི་ཁོ་གཉིས་ཀྱི་མཉམ་དུ་ཡང་སྤྱིར་བཏང་དེ་ད་ཆབ་སྲིད་ཚོགས་པ་ཆུང་ཆུང་དེ་ལ་ཡ་ཡ་ཡིན་ན་ཁོ་ཚོ་ད་ཞེ་པོ་དེ་གལ་ཆེ་བོ་མ་རེད། ད་གང་ལྟར་ཁོ་ཚོ་ལ་དཔེར་ན་རྐུབ་བཀྱག་གཅིག་གཉིས་རེ་བ་དང་རྐུབ་བཀྱག་གསུམ་བཞི་མ་གཏོགས་ཞེ་པོ་དེ་གལ་རག་ཐུབ་ཡས་གལ་ཡ་མ་རེད་བ། འོ་དེ་ར་སོང་ད་གང་ལྟར་ཁོ་ཚོ་རྦད་དེ་ཞེ་པོ་དེ་ད་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་ཡོད་མ་རེད། ད་གང་ལྟར་གལ་ཆེ་བོ་མ་གང་ལྟར་ཁོ་ཚོ་གང་ལྟར་དཔེ་འཛུལ་ཞུགས་བྱེད་ཡས་ཅིག་གང་ལྟར་ཅིག་ཆགས་ཡོད་རེད། འོ་དེ་ར་སོང་ད་རྡོག་རྡོག་གང་ལྟར་ད་ལན་དེ་ད་རྒྱ་གར་གྱི་འོས་བསྡུ་ནང་ལ་འཛུལ་ཞུགས་བྱེད་མཁན་གྱི་ད་གང་ལྟར་ཆབ་སྲིད་ཚོགས་པ་དེ་ཚོ་བྱས་ད་ང་ཚོ་BJP་གི་འགོ་ཁྲིད་ཕྱོགས་ཀྱི་ཆབ་སྲིད་ཚོགས་པ། ཨ་ནི་ཀོང་རེ་སི་གི་འགོ་ཁྲིད་ཕྱོགས་ཀྱི་ཆབ་སྲིད་ཚོགས་པ། ཨ་ནི་དེ་གི་མཉམ་དུ་ད་ལྟ་ཁོ་གཉིས་གཉིས་ཆར་གང་ལྟར་འཛུལ་ཞུགས་བྱེད་མཁན་མིན་པའི་དེ་གང་ལྟར་ཆབ་སྲིད་ཚོགས་པ་ཞིག་གང་ལྟར་ཆགས་རེད་བ། འོ་ད་དེ་གི་གསུམ་དེ་ཕར་འཛུལ་ཞུགས་བྱེད་མཁན་དེ་གང་ལྟར་ཅིག་ཆགས་རེད། ཨ་ནི་ད་ཁོ་ཚོ་གསུམ་ནང་ད་ད་ལོ་ད་ལྟ་ཕར་འོས་བསྡུ་ནང་ད་འོས་ཤོག་མང་ཤོས་རག་མཁན་དེ་ད་BJP་གི་འགོ་ཁྲིད་ཕྱོགས་ཀྱི་ཆབ་སྲིད་ཚོགས་པ་དེ་ཆགས་ཡོད་རེད། རེད་བ། ཡང་དེ་གི་ཤུགས་ལ་ད་དེ་འོས་ཤོག་མང་ཤོས་རག་མཁན་དེ་BJP་ཆབ་སྲིད་ཚོགས་པ་རེད་ཤག་ལབ་ཀྱི་ཡོད་མ་རེད། ཨ་ནི་ལྡོག་སྟེ་BJP་གི་འགོ་ཁྲིད་ཕྱོགས་ཀྱི་ཆབ་སྲིད་ཚོགས་པ་དེ་ལ་འོས་ཤོག་མང་ཤོས་རག་རེད། ད་ཁོ་ཚོ་ལ་འོས་ཤོག་ག་ཚོད་རག་ས་འདི་ལ་ད་293་རག་ད་BJP་འགོ་ཁྲིད་ཕྱོགས་ཆབ་སྲིད་ཚོགས་པ་ལ་293། ཨ་ནི་ད་ཕར་ཕྱོགས་ད་ང་ཚོ་ཀོང་རེ་སི་གི་འགོ་ཁྲིད་ཕྱོགས་དེར་ཆབ་སྲིད་ཚོགས་པ་དེ་ལ་235་རག་རེད་བ། འོ་དེར་སོང་ད་གང་ལྟར་མང་ང་དེ་BJP་ལ་རག BJP་ཚོགས་པ་དེ་ལ་རག་ཨ་ནི་ཉུང་ང་རག་དེ་གང་ལྟར་ཀོང་རེ་སི་ཚོགས་པ་ཅིག་རག་རེད། ཨ་ནི་ད་དེ་གི་སྤྱིར་བཏང་ད་ང་ཚོ་ག་ཚོད་ད་དེ་BJP་ཚོགས་པ་ངོས་ནས་ལམ་སང་ད་གང་ལྟར་ད་ལྟ་གཞུང་བཟོ་ཐུབ་ཟེར་བ། ཡང་མ་གང་ལྟར་མ་འོངས་པ་ལོ་ལྔའི་རིང་ལ་ལམ་སང་BJP་ཚོགས་པ་ངོས་ནས་གང་ལྟར་ཕར་གཞུང་གང་ལྟར་ད་ཕར་འཛིན་སྐྱོང་བྱེད་ཐུབ་པ་གང་ལྟར་ད་གོ་སྐབས་དེ་ཁོང་ཚོར་རག་ད་དེ་ག་སང་ད་ཁོང་ཚོ་ཚོགས་པ་ལ་རྐུབ་བཀྱག་293་རག་ཡོད་པ་རེད་བ། ཨ་ནི་རྐུབ་བཀྱག་293་ལ་ཡ་ཤུགས་ལ་མང་མོས་རག་ག་ལ་ཁོང་ཚོར་མང་ང་རག་འདུག་བ། ད་མང་མོས་དེ་ག་རེ་ཟེར་ན་272་རེད་བ། འོ་དེ་ར་སོང་ཙང་ཁོང་ཚོ་ལ་མང་ང་ཅིག་རག་རེད་བ། འོ་དེ་ར་སོང་ཙང་ཁོང་ཚོ་ངོས་ནས་ལམ་སང་གཞུང་འཛིན་སྐྱོང་བྱེད་ཐུབ་ཟེར་བ། ལམ་སང་ད་ཕར་གཞུང་བཟོ་ཐུབ་པའི་དེ་ར་གང་ལྟར་ཕར་གོ་སྐབས་དེ་ར་གང་ལྟར་ཕར་ཅིག་ད་ཐོབ་ཐང་ད་རག་རེད། ད་དེ་རག་ནང་ད་གི་དེ་ར་ལས་སླ་བོ་ད་ལམ་སང་བཟོ་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ག་རེ་ཟེར་ན་ད་BJP་གི་ད་འགོ་ཁྲིད་ཕྱོགས་དེ་ར་ཆབ་སྲིད་ཚོགས་པ་རེད་བ། འོ་དེ་གི་ཆབ་སྲིད་ཚོགས་པ་ནང་ལ་ཡང་དེ་རེད་ད་ཁ་ལོ་ད་ཆབ་སྲིད་སྒང་ནས་ལྟ་སྟངས་ལོགས་ཀ་ཡིན་རྒྱུ། ཡང་མ་གང་ལྟར་ཁོ་རང་ཚོ་ད་ཕར་རྒྱལ་སྒོ་ལོགས་ཀ་ཡིན་རྒྱུ་གང་ལྟར་ད་ཆབ་སྲིད་ཚོགས་པ་མང་པོ་ཞིག་རེད་བ། ཡང་ཁོ་ཚོ་ངོས་ནས་ད་BJP་བསམ་པ་ནང་ལྟར་གྱི་ལམ་སང་ཁོ་ཚོ་ཡང་དེ་ཁས་ལེན་བྱེད་ཞེ་པོ་ཁག་པོ་ཆགས་ཀྱི་འདུག་བྱས་ན་ད་BJP་བསམ་པ་ནང་ལྟར་གྱི་ལམ་སང་གཞུང་བཟོ་ཐུབ་ཡ། ཨ་ནི་གཞུང་བཟོ་ཡ་ཙམ་མ་ཡིན་པ་ཨ་ནི་དེ་གཞུང་གི་འགོ་ཁྲིད་ཀྱི་ཐོག་བཤད་ཡང་མ་ད་མ་འོངས་པ་ལོ་ལྔ་ཡི་དེ་རིང་སྲིད་བློན་དེ་ལམ་སང་མུ་དི་ཁ་ལོ་ད་ཆགས་དང་མ་ཆགས་གང་ལ་ཁོ་ཚོ་གི་ད་ཕར་རྒྱབ་སྐྱོར་ཡོད་མེད་དེ་ད་གས་གསལ་པོ་གས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕར་ཕྱོགས་ད་BJP་གི་འགོ་ཁྲིད་རྒྱུ་དེ་རེད། ད་ཆབ་སྲིད་ཚོགས་པ་དང་ད་མང་མོས་རག་ཡིན་ན་ད་དེ་མང་མོས་རག་ནང་ད་གི་ལམ་སང་གཞུང་བཟོ་ཐུབ་ཡ་གས་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ད་ཁོ་ཚོ་ནང་ལ་ད་ཕར་གྲོས་བསྡུར་བྱེད་དགོས། གྲོས་བསྡུར་བྱས་རྗེས་ད་ང་ཚོ་མཉམ་རུབ་ཐོག་ནས་གང་ལྟར་གཞུང་འཛིན་ཐུབ་ས་རེད་ཐུབ་ས་མ་རེད། ཨ་ནི་དེ་གཞུང་འཛིན་ཐུབ་ཡ་ན་ཨ་ནི་དེའི་སྐབས་སུ་ད་ང་ཚོ་མཉམ་རུབ་ཀྱི་དེ་རེད་ད་ཕར་འགོ་ཁྲིད་ཐོག་བཤད་ཡང་མ་ང་ཚོ་མཉམ་རུབ་ཀྱི་ད་མ་འོངས་པའི་སྲིད་བློན་ཡང་མ་Prime Minister་སུ་བསྐོས་དང་མ་བསྐོས་གང་ལ་གང་ལྟར་ཁོ་ཚོ་ཕར་གྲོས་བསྡུར་གང་ལྟར་ཅིག་བྱེད་དགོས་རེད་བ། འོ་དེ་བྱེད་དགོས་ཡོད་སོང་ཙང་ད་མདང་དགོང་ད་ང་ཚོ་སྤྱི་ཟླ་6་པའི་ཚེས་5་གི་ཉིན་དེ་ལ་ད་BJP་གི་བཙུགས་བཞག་རྒྱུ་ཆབ་སྲིད་ཚོགས་པ་དེ་ད་དེ་ད་དེ་ག་ས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ཨ་ནི་ཚོགས་འདུ་དེ་ཚོགས་ཡོད། ད་གང་ལྟར་ཚོགས་འདུ་དེ་རྦད་དེ་ཞེ་པོ་གལ་ཆེ་ཞེ་པོ་གང་ལྟར་ད་ཛ་དྲག་གི་དེ་ག་ད་ཚོགས་འདུ་རོ་གང་ལྟར་ཅིག་ཚོགས་ཡོད། ཨ་ནི་ད་དེ་གི་ཚོགས་འདུ་གང་ལྟར་ཚོགས་ཚར་རེད་དེ་ད་གང་ལྟར་BJP་ཚོགས་པ་ངོས་ནས་ད་ཕར་ད་མཉམ་རུབ་ཀྱི་དོན་ས་གའི་ས་ར་ཁ་ཚན་ད་གང་ལྟར་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་ད་གང་ལྟར་མ་འོངས་པ་གཞུང་ཟིན་གྱི་ཡིན་ཐག་བཅད་ཚར་རེད་བ། ཨ་ནི་དེ་ཐག་བཅད་ཚར་མ་ཡིན་པ་ཨ་ནི་ཁོང་ཚོ་གཞུང་ཟིན་པའི་སྐབས་སུ་གང་ལྟར་ཕར་གཞུང་འགོ་ཁྲིད་མཁན་དེ་རེད། ད་ང་ཚོ་སྲིད་བློན་ཡང་མ་Prime Minister་དེ་རྒྱ་གར་ད་ལྟ་གི་སྲིད་བློན་མོ་དི་ཡིན་པ་དེ་ཁོང་ཚོས་ཐག་བཅད་ཚར་རེད་བ། ཡང་མ་མོ་དི་བྱེད་ག་ལ་ད་དེ་ད་ལྟ་BJP་བཙུགས་བཞག་གི་ཚོགས་པ་ཚང་མ་ཡོད་ག་ད་ཆབ་སྲིད་ཚོགས་པ་ཚང་མ་གི་རྒྱབ་སྐྱོར་ཡོད་ཟེར་ད་ཕར་ཁོང་ཚོ་ད་ཐག་བཅད་ད་མདང་དགོང་ཅིག་བྱས་ཚར་རེད་བ། འོ་དེ་ཤུགས་ལ་ད་གང་ལྟར་མ་འོངས་པ་ལོ་ལྔ་གི་རིང་ལ་ད་གང་ལྟར་ཁ་ས་དེ་རྒྱ་གར་གི་དེ་ང་ཚོ་ཁ་ས་དེ་གཞུང་དེ་ནས་དེ་BJP་འགོ་ཁྲིད་རྒྱུ་གི་ཆབ་སྲིད་ཚོགས་པ་དང་ཨ་ནི་BJP་ད་གང་ལྟར་ཁ་ལོ་ད་དེ་ཕར་ད་གང་ལྟར་ཁོང་ཚོ་མཉམ་རུབ་ཀྱི་སྲིད་ཇུས་ཆབ་སྲིད་ཚོགས་པ་ཞིག་རེད་བ། འོ་ཁོང་ཚོ་གང་ལྟར་ཅིག་ཆགས་ད་ཤག་ད་ཡིན་ན་ང་ཚོ་ཁ་ས་དེ་ད་ལྟ་ད་ངོ་ད་ལྟ་BJP་འགོ་ཁྲིད་རྒྱུ་དེར་ཆབ་སྲིད་ཚོགས་པ་ག་ནས་ད་ཕར་མཉམ་རུབ་ཐོག་ནས་དེར་ཐག་བཅད་བྱས་སོང་ར། ཨ་ནི་མཉམ་རུབ་ཐོག་དེ་གང་ལྟར་ཕར་གསར་འགོད་གསལ་བསྒྲགས་དེ་གང་ལྟར་ཅིག་བྱས་རེད་བ། འོ་ད་དེ་གང་ལྟར་ད་གསར་འགོད་གསལ་བསྒྲགས་དེ་དེ་འདྲ་ལས་སླ་བོ་བྱས་ན་ད་གསར་འགོད་གསལ་བསྒྲགས་མ་བྱས་སྔོན་ལ་ཨ་ནི་ཁོང་ཚོ་གི་ཚོགས་འདུ་ཚང་མ་ཚོ་ཨ་ནི་གྲོས་བསྡུར་ཚང་མ་བྱས་ཚར་རེད་བ། འོ་ད་དེ་གི་གྲོས་བསྡུར་ནང་ལ་ཨ་ནི་ཕར་ད་ང་ཚོ་ ད་BJP་མཉམ་དུ་ཡོད་རྒྱུ་དེར་ད་ཆབ་སྲིད་ཚོགས་པ་གཞན་མ་ཨ་ནི་དེ་གི་ཆབ་སྲིད་ཚོགས་པ་དང་ད་རྐུབ་བཀྱག་མང་པོ་རག་རྒྱུ་དེར་ཆབ་སྲིད་ཚོགས་པ་རེད་བ། ཆབ་སྲིད་ཚོགས་པ་རེད་བ། འོ་ཁོང་ཚོ་ང་ནི་ད་གང་ལྟར་BJP་ལ་གང་ལྟར་ཕེ་ད་ཆ་རྐྱེན་དང་ཡིན་ན་ཡང་གང་ལྟར་ཁོང་ཚོ་ཕེ་ད་ང་ཚོ་ཁ་ས་རྒྱལ་སྒོ་མང་པོ་བསྟན་ཡོད་དེར་ད་གནས་ཚུལ་དེང་གི་ད་དེ་ཡང་དཔེར་ང་ཚོ་ཁ་ས་དེ། ད་རེས་ད་ལྟ་BJP་མཉམ་དུ་ཡོད་རྒྱུ་དེར་ད་ཆབ་སྲིད་ཚོགས་པ་ཏིག་རྐུབ་བཀྱག་མང་པོ་རག་མཁན་དེ་དང་ད་ང་ཚོ་ད་རྒྱ་གར་མངའ་སྡེ་ད་ཨན་དྷར་པར་དེ་ཤི་རེད་བ། འོ་དེའི་ནང་ལ་ཡོད་དེར་ད་ཆབ་སྲིད་ཚོགས་པ་ད་TDP་ལབ་ཡིན་རེད་བ། འོ་དེའི་ཆབ་སྲིད་ཚོགས་པ་དེ་ལ་རྐུབ་བཀྱག་16་རག་རེད་བ། འདི་ནས་ད་ང་ཚོ་གཉིས་པ་ད་ལྟ་བི་ཧར་གྱི་དེ་ཆབ་སྲིད་ཚོགས་པ་ད་ང་ཚོ་JDU་ལབ་ཡིན་རེད་བ། ད་ད་ལྟ་གི་བི་ཧར་གྱི་དེ་སྲིད་བློན་ད་ང་ཚོ་དེ་ད་ལྟ་གི་བི་ཧར་གྱི་ད་ཨིན་ཇི་གི་ད་Chief Minister་ལོ་ད་གང་ལྟར་དེ་རེད་བ། ཨ་ནི་དེ་ད་ང་ཚོ་ནི་ཏི་ཤི་ཀུ་མར་གྱི་དེར་ད་ཆབ་སྲིད་རེད་བ། འོ་ཆབ་སྲིད་ཚོགས་པ་དེ་ལ་རྐུབ་བཀྱག་12་རེད་བ། འོ་ད་སོང་གང་ལྟར་BJP་ཚོགས་པ་ནང་ལ་ཡོད་རྒྱུ་དེར་ད་ཆབ་སྲིད་ཚོགས་པ་རྐུབ་བཀྱག་མང་ཤོས་རག་མཁན་དེ་ཁོ་གཉིས་ཆགས་ཡོད་རེད། ད་གང་ལྟར་BJP་ཕར་སྤེལ་ད་BJP་ལ་ད་240་ཅིག་རག་རེད་བ། འོ་ད་སོང་ད་BJP་240་དེ་གི་མང་མོས་ཕལ་གས་བཟོ་ཐུབ་ཡ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཆབ་སྲིད་ཚོགས་པ་གཉིས་དེ་ཡིན་གཅིག་མིན་གཅིག་BJP་མཉམ་དུ་འགྲོ་དགོས་ར། ཨ་ནི་གལ་སྲིད་དེ་གཉིས་མ་འགྲོ་ཁོ་གཉིས་དེ་འགྲོ་ཡ་ན་ཨ་ནི་BJP་གཞུང་ཟིན་ཐུབ་པའི་དེ་གང་ལྟར་ཕལ་ད་གནས་སྟངས་དེ་གས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཁོ་གཉིས་ཡིན་གཅིག་མིན་གཅིག་འགྲོ་དགོས་ར། ཨ་ནི་ཁོ་གཉིས་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་པ་ནང་ལྟར་གྱི་ད་ངོ་ད་གང་ལྟར་ཁོ་གཉིས་མཉམ་རུབ་འགྲོ་ཡ་ཡིན་པའི་དེ་གང་ལྟར་ཕལ་ཁས་ལེན་དེ་གང་ལྟར་ཅིག་བྱས་འདུག་འོ་ད་ཁས་ལེན་བྱེད་ཀྱི་མཉམ་དུ་ཨ་ནི་ཁོ་གཉིས་ཀྱི་ད་ཆ་རྐྱེན་དེ་ཞེད་སྣང་ཚོགས་དང་བསྟན་ཞེ་ལ། ད་དཔེར་ན་དང་པོ་དེ་ལ་ཨན་དྷར་པར་དེ་ཤི་ནང་ལ་ཡོད་རྒྱུ་དེར་ཆབ་སྲིད་ཚོགས་པ་དེ་ནང་ད་ཆ་རྐྱེན་ག་རེ་ད་དེ་དང་པོ་དེ་ལ་ཨ་ནི་དེ་གི་ཆབ་སྲིད་ཚོགས་པ་ནང་ལ་ཡོད་རྒྱུ་དེར་ད་གང་ལྟར་འགོ་ཁྲིད་གལ་ཆེ་ཤོས་ལ་རྒྱ་གར་གྲོས་ཚོགས་འོག་མ་གི་ཚོགས་གཙོ་གི་རྐུབ་བཀྱག་དེ་སྤྲད་ཡོད་ལ། ད་ང་ཚོ་ཨིན་ཇི་གི་ནང་དུ་ན་Speaker་ལ་བ། འོ་དེ་རྐུབ་བཀྱག་དེ་སྤྲད་ཡོད་དེ་གང་ལྟར་ཕལ་ཆ་རྐྱེན་དང་པོ་དེ་བསྟན་རེད་བ། ཨ་ནི་དེ་ཆ་རྐྱེན་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་དེ་ཨན་དྷར་པར་དེ་ཤི་ཆབ་སྲིད་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། འགོ་ཁྲིད་མང་པོ་ལ་བཀའ་བློན་གྱི་རྐུབ་བཀྱག་སྤྲད་ཡོད་ལ། ད་བཀའ་བློན་རྐུབ་བཀྱག་ལས་ཀ་སོང་ད་ལྟ་རྒྱ་གར་ནང་ལ་བཀའ་བློན་རྐུབ་བཀྱག་མང་པོ་ཞིག་ཡོད་རེད། ད་ང་ཚོ་དཔེ་དེ་ད་རྒྱ་གར་ཁ་ལ་ད་ང་ཚོ་དེ་ད་ང་ཚོ་མངའ་སྡེ་དང་ཨ་ནི་ད་ང་ཚོ་ད་དཔེ་ག་རེ་ཟེར་དེ་རྒྱ་གར་ད་ང་ཚོ་གཞུང་ཁོ་ན་རེད་བ། འོ་དེ་གང་ལྟར་ད་དཔེ་བཀའ་བློན་རྐུབ་བཀྱག་མང་པོ་རེད་བ། འོ་དེ་ནང་ནས་རྐུབ་བཀྱག་ག་ལ་གང་འཚམ་ཅིག་ཁོང་ཚོ་ལ་སྤྲད་ཡོད་ལ་རེད་བ། ད་དེ་ད་རྐུབ་བཀྱག་ནང་དཔེ་དེ་རྐུབ་བཀྱག་དཔེར་ན་ད་ལྟ་རྒྱ་གར་ཁོ་རང་དཔེ་དེ་གཞུང་ཁོ་རང་འོག་ལ་རྒྱུ་ད་ང་ཚོ་དེ་ཨིན་ཇི་སྐད་ན་སེན་ཊར་ལ་རེད་བ། འོ་སེན་ཊར་ཁོ་རང་ནང་ཡོད་རྒྱུ་དེ་རེད། ད་དཔེར་ན་བཀའ་བློན་གྱི་རྐུབ་བཀྱག་གལ་ཆེ་གསུམ་བཞི་ཅིག་ཨ་ནི་ཁོང་ཚོ་མི་ལ་སྤྲད་ཡོད་ལ་རེད་བ། དེ་གི་ཆ་རྐྱེན་གཉིས་པ་དེ་རེད་བ། ཆ་རྐྱེན་གསུམ་པ་དེ་ད་ལྟ་རྒྱ་གར་མངའ་སྡེ་ད་ལྟ་ཨན་དྷར་པར་དེ་ཤི་ལ་དམིགས་བསལ་གྱི་ཐོབ་ཐང་སྤྲད་ཡོད་ལ། དམིགས་བསལ་ཐོབ་ཐང་ལ་ཡ་ག་ཚོད་ད་ང་ཚོ་ཕར་ཁྲལ་བསྡུ་ཡས་སྒང་ནས་ཨ་ནི་གཞུང་གི་དེར་རོགས་སྐྱོར་དང་གང་ལྟར་མངའ་སྡེ་ཁག་ལ་བྱེད་རོགས། འོ་དེ་ཚོ་གང་ལྟར་ཨན་དྷར་པར་དེ་ཤི་ལ་ད་ལོགས་ཀ་ཞིག་སྤྲད་དགོས་དེ་རེད། གང་ལྟར་པའི་ཆ་རྐྱེན་ཅིག་ཨ་ནི་དེ་གང་ལྟར་དེ་ཆབ་སྲིད་ཚོགས་པ་དེ་བསྟན་ཤག་ལ་རེད་བ། བསྟན་ཤག་རེད་བ། དེ་ཉིན་ད་ང་ཚོ་ད་ལྟ་བི་ཧར་གྱི་དེར་ད་ང་ཚོ་ཆབ་སྲིད་ཚོགས་པ་ད་དེ་ག་ས་JDU་ཡིན་ན་ག་རེ་དེ་ས་ད་ང་ད་ལྟ་JDU་གི་ནང་ལ་ཡོད་རྒྱུ་དེར་ད་མཐོ་རིམ་གྱི་དཔོན་རིགས་ཁ་ཤས་ལ་ད་དེ་གོ་ཡི་ལ་ག་ས་དེ་ཡང་ང་ཚོ་དེ་ད་ལྟ་རྒྱ་གར་དབུས་གཞུང་གི་ད་ལྟ་དེ་བཀའ་བློན་ཁ་ཤས་ཀྱི་དེར་རྐུབ་བཀྱག་དང་དེ་རིགས་གང་ལྟར་ཐོབ་ཐང་ཁོ་ཚོ་སྤྲད་རེད་བ། འོ་དེ་ཚོ་ཚང་མ་སྤྲད་ཚར་རྗེས་ལ་ཨ་ནི་ད་གང་ལྟར་མཉམ་རུབ་འགྲོ་བ་ཡིན་དེ་གང་ལྟར་ཁོང་ཚོ་ད་སྐད་ཆ་དེ་གང་ལྟར་ཅིག་བཤད་རེད་བ། འོ་ད་གང་ལྟར་ཁོང་ཚོ་གི་ཆ་རྐྱེན་བསྟན་པ་ནང་ལྟར་ད་གང་ལྟར་BJP་གཞུང་ལ་འདི་ད་གང་ལྟར་ཁས་ལེན་བྱས་ཡིན་པའི་བཟོ་འདྲ་ཅིག་རེད་ཤག་འདི་དཔེར་ན་འདི་ཁས་ལེན་བྱས་མེད་ན་ཨ་ནི་ཁོང་ཚོ་གི་དེ་རེད་མདང་དགོང་དུ་གསལ་བསྒྲགས་ལྟར་བྱེད་མ་རེད། ད་ང་ཚོ་མཉམ་རུབ་ཐོག་ནས་BJP་མཉམ་དུ་དེ་རེད་གཞུང་བཟུང་ཡོད་དེ་གང་ལྟར་གསལ་བསྒྲགས་དེ་གལ་ཅིག་བྱེད་ཀྱི་མ་རེད་བ། འོ་དེར་སོང་ཙང་ཕར་ཅིག་ད་འདི་ཁས་ལེན་པའི་བཟོ་འདྲ་ཅིག་རེད་ཤག་ད་ཡིན་ན་ང་ཚོ་ཁ་ཚ་འདི་ཁས་ལེན་པ་ལས་ཡང་འདི་མཉམ་དུ་ང་ཚོ་གལ་ཆེ་དེ་ག་རེ་དགོས་ཚུལ་ང་ཚོ་འདི་ད་ལྟ་མདང་དགོང་དང་ཚོ་ཁ་ཚ་འདི་ཨན་དྷར་པར་དེ་ཤི་ནང་ལ་ཡོད་རྒྱུ་དེར་ད་ཆབ་སྲིད་ཚོགས་པ་དེ་དང་ཨ་ནི་བི་ཧར་གྱི་དེར་ཆབ་སྲིད་ཚོགས་པ་དེ་ངོས་ནས་བསྟན་རྒྱུ་དེར་གང་ལྟར་ཆ་རྐྱེན་འདུག་བ། འོ་འདི་ཆ་རྐྱེན་དེ་རྦད་དེ་ཡང་རྦད་དེ་ངའི་གནས་ཚུལ་རེད། ད་ཅི་ཅང་དེ་རེད་གང་ལྟར་བས་ལམ་སང་གཏན་འཁེལ་གལ་ཨམ་འདུག་རོ། ད་ཅི་ད་དུ་མདང་དགོང་དང་ཚོ་གནས་ཚུལ་ཁ་ཤས་ནང་དེ་ད་དེ་རེད་དེ་ད་གང་ལྟར་རྒྱ་གར་གཞུང་འབྲེལ་ཐོག་ནས་ཡང་དེ་རེད་གང་ལྟར་བས་ད་དེ་འདྲ་ཆ་རྐྱེན་དེ་འདྲ་བསྟན་ཞིག་དེ་རེད་གང་ལྟར་གསལ་བསྒྲགས་དེ་འདྲ་གལ་ཅིག་བྱས་མི་འདུག་རོ། འོ་ད་དེ་ཚོ་གང་ལྟར་ངའི་གནས་ཚུལ་ཡིན་དང་མིན་ད་དུང་ད་ང་ཚོ་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ད་གང་ལྟར་ང་ཚོ་ཁ་ཚ་དེ་ད་BJP་ནང་ལ་ཡོད་རྒྱུ་དེ་ད་བི་ཧར་གྱི་ཆབ་སྲིད་ཚོགས་པ་དང་ད་ང་ཚོ་དེ་ད་ཨན་དྷར་པར་དེ་ཤི་ཆབ་སྲིད་ཚོགས་པ་གཉིས་ཆ་གང་ལྟར་ད་BJP་ལ་ད་མུ་མཐུད་གང་ལྟར་རྒྱབ་སྐྱོར་དེ་བྱས་ཤག་རེད་བ། འོ་དེར་སོང་ད་གང་ལྟར་ད་ལོ་5་གི་རིང་ལ་BJP་བཟུང་མེད་ད་ཨ་ནི་དེ་ཡིན་ད་རྒྱ་གར་གྱི་སྲིད་བློན་དེ་མོ་དི་གང་ལྟར་ད་ལོ་5་རིང་ལ་གང་ལྟར་ཅིག་བྱས་རེད་ཤག་འདི་ཉིན་ད་ལྟ་མོ་དི་ད་ང་ཚོ་སྲིད་བློན་བྱས་ད་ལྟ་ཕའི་དམ་འབུལ་ཅིག་ཞུ་རོགས། འོ་དེ་ད་ལྟ་འདི་ད་ལྟ་ཡོང་བཞིན་ཕ་ཆེ་ད་གཟའ་སྤེན་པ་གི་ཉིན་ད་ལྟ་ད་བྱས་འདིར་གང་ལྟར་ཕའི་གནས་ཚུལ་འདྲ་བོ་ཅིག་ཏན་ཏན་ད་གང་ལྟར་ད་ལྟ་གི་དེ་ལ་གང་ལྟར་ད་BJP་ལ་རྒྱལ་ཁ་ཐོབ་ཡོད་ཟེར་ར། ཨ་ནི་BJP་གང་ལྟར་ཕའི་ད་ཅིག་ལོ་5་གི་རིང་གང་ལྟར་འཛིན་སྐྱོང་བྱེད་ཐུབ་དེར་གང་ལྟར་ཕའི་ཁོང་ཚོ་ལ་གོ་སྐབས་ཤིག་རག་ཡོད་ན་ད་དེ་གི་གོ་སྐབས་དེ་བརྟན་པོ་རྩ་བ་ནས་ཡོད་མ་རེད། ཨ་ནི་དེ་གི་ད་ལྟ་ང་ཚོ་ཕའི་འཛིན་སྐྱོང་བྱེད་གང་ལྟར་ཕའི་ཅིག་གནས་སྟངས་ཤིག་རེད་བ། འོ་དེ་ད་རུང་གང་ལྟར་ད་ཕའི་དེ་ཞེད་སྣང་ཚ་བོ་ཞིག་གནས་བསྡད། ད་དེ་ག་རེ་ཟེར་ན། ད་ལྟ་བི་ཧར་གྱི་ཆབ་སྲིད་ཚོགས་པ་དེ་དང་ཨན་དྷར་པར་དེ་ཆབ་སྲིད་ཚོགས་པ་དེ་གིས་BJP་ལ་རྒྱབ་སྐྱོར་བྱས་ནས་ད་ཡང་ལོ་ཁ་ཤས་རྗེས་ལ་ཟླ་བ་ཁ་ཤས་རྗེས་ལ་ཡང་ཁོ་གཉིས་མ་འཐེན་སྲིད་རེད་བ། ད་འདི་འཐེན་འཐེན་ཟེར་དུས་ཙམ་ད་BJP་གི་ངོས་ནས་ཨ་ནི་ད་ལྟ་གྲོས་ཚོགས་ཀྱི་ནང་ཏིག་བཏང་འདུག་ག་རེ་ཟེར་དེ། ཁྲིམས་ཞེད་སྣང་ཚ་བོ་ཟེར་ཁྲིམས་དེ་ཚོ་ལོགས་ཀ་ལྟར་ཁོ་ཡི་སྐབས་སུ་ཨ་ནི་དེ་ག་ལ་ཁོང་ཚོ་གི་རྒྱབ་སྐྱོར་མ་བྱས་སོང་། ཨ་ནི་ཁོང་ཚོ་གང་ལྟར་ཕལ་ཅིག་དད་པ་མེད་པ་ན་ཨ་ནི་དེ་སྐབས་སུ་ཡང་རྙོག་དྲ་སླེབས་ཚར་རོ། ཨ་ནི་རྙོག་དྲ་སླེབས་སྐབས་སུ་ཨ་ནི་ཁོང་ཚོ་འཐེན་སྲིད་རོ། ཨ་ནི་གལ་སྲིད་ཁོང་ཚོ་འཐེན་སོང་ན་ཨ་ནི་ད་ལྟ་རྒྱ་གར་གྲོས་ཚོགས་འོག་མ་ནང་ལ་BJP་གི་མང་མོས་དེ་བརླག་ཚར་རོ། ཨ་ནི་BJP་གཞུང་བཟོ་ཡས་ཀྱི་དེ་ཁོང་ཚོ་ལ་དེ་ཐོབ་ཐང་དང་ཁོང་ཚོ་ལ་དེ་རྐུབ་བཀྱག་དེ་ཡ་མ་རོ། འོ་དེ་སྐབས་སུ་ཨ་ནི་ཕར་ཕྱོགས་དེ་ལ་ཀོང་རེས་དང་ང་ཚོ་ད་ཕྱོགས་འགལ་ཚོགས་པ་ངོས་ནས་ཡང་གཞུང་བཟོ་སྲིད་རོ། ཡང་ད་ལྟ་དེ་བི་ཧར་གྱི་དེ་རེད། ད་ཆབ་སྲིད་ཚོགས་པ་དང་JDU་དང་ཨན་དྷར་པར་དེ་ཤི་ཆབ་སྲིད་ཚོགས་པ་དེ་ཀོང་རེས་ཚོགས་པ་དེ་ལ་ཕར་འཛུལ་སྲིད་རོ། ཨ་ནི་དེ་འཛུལ་སྐབས་སུ་ཡང་ཁོང་ཚོ་ཕར་གཞུང་བཟོ་སྲིད་རོ། འོ་དེ་འདྲ་སོང་ཙང་ད་ད་ལྟ་གི་གང་ལྟར་མོ་དི་གི་གཞུང་BJP་གཞུང་དེ་ད་རུང་ན་གང་ལྟར་དེ་སེ་ཞེད་སྣང་ཚ་བོ་ཞིག་ལ་གནས་ཡོད། དེ་ད་ལྟ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞེ་རོགས། ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་སྔོན་མ་ད་2014་ནས་ད་ལོ་ད་ལྟ་2024་བར་དུ་BJP་གཞུང་དེ་མུ་མཐུད་འགྲོ་ཐུབ་ཡོད་ཟེར་བ། མུ་མཐུད་གནས་ཐུབ་པ་ཡང་དེ་ལ་ཡང་ཁོ་ཚོ་ལ་ཕར་ཁེ་བཟང་དེ་ག་རེ་ཟེར་དེ་ད་སྔོན་མ་2014་དང་2019་གཉིས་ཆ་ལ་BJP་ཆབ་སྲིད་ཚོགས་པ་གཅིག་པོ་ཁོ་རང་ལ་ད་མང་མོས་ཚང་མ་རག་རོ། ད་དཔེར་ན་ང་ཚོ་ཁ་གསལ་དེ་སྤྱི་བཏང་དེའི་སྐབས་སུ་ན་ད་BJP་ངོས་ནས་དེ་རེད། ད་འགོ་ཁྲིད་ཀྱི་དེར་ཆབ་སྲིད་ཚོགས་པ་སོགས་ཡོད་སོང་ཡང་ག་ད་BJP་ཁོ་རང་ལ་དེ་རེད། ད་ཆབ་སྲིད་ཚོགས་པ་མང་པོ་ད་ག་ད་མཉམ་རུབ་ཐོག་ནས་གང་ལྟར་ཕར་ཁོང་ཚོ་འོས་བསྡུ་ད་བྱས་རེད། ད་དེ་བྱས་ན་ད་དེའི་སྐབས་སུ་BJP་ཁོ་རང་གཅིག་པུ་ལ་མང་མོས་ཚང་མ་རག་ད་གང་ལྟར་2014་ལ་ད་200་ག་ཚོད་རག་འདི་རྗེས་ལ་2019་ལ་ད་300་300་རྐུབ་བཀྱག་རག་རོ། འོ་དེའི་སྐབས་སུ་BJP་གི་གང་ལྟར་ད་གཞུང་སྦོ་ལུག་པའི་སེམས་ཁྲལ་རྩ་བ་ཉིད་ནས་ཡ་མ། གང་ལྟར་BJP་ནང་ལ་ཡོད་དུས་ཆབ་སྲིད་ཚོགས་པ་སུ་ཅིག་འཐེན་པ་ན་ད་BJP་རྐུབ་བཀྱག་ལ་གང་ལྟར་ཕར་དོ་ཕོག་རྩ་བ་ཉིད་ནས་ཐེབས་པའི་ཡ་མ་རེད་བ། འོ་དེར་སོང་ད་ད་སྔོན་མ་2014་དང་ད་ལོ་སྔོན་མ་2014་དང་19་ཨ་ནི་ད་ལོ་2024་མ་འདྲ་བ་ཁ་ཅིག་ད་ད་ལོ་ད་2024་འོས་བསྡུ་ནང་ལ་གྲོས་ཚོགས་འོག་མ་ནང་ལ་BJP་ལ་མང་མོས་རྐུབ་བཀྱག་དེ་ཐོབ་མི་འདུག་བ། BJP་ལ་240་མ་ཐོབ་མི་འདུག་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་བི་ཧར་གྱི་ཆབ་སྲིད་ཚོགས་པ་དང་ཨན་དྷར་པར་དེ་ཆབ་སྲིད་ཚོགས་པ་འཐེན་ཚར་ན་BJP་སྦོ་ལུག་ཚར་འདུག་བ། འོ་དེ་འདྲ་སོང་ཙང་མ་འོངས་པ་BJP་ལ་མུ་མཐུད་ད་ཕར་དཀའ་ངལ་དང་ད་རྙོག་དྲ་ཅིག་ག་ན་དེ་ད་གསལ་བོ་གསལ་རྐྱང་འདྲ་ཅིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ད་རྒྱ་གར་གྲོས་ཚོགས་འོག་མ་ནང་ལ་BJP་གི་འདིར་ད་ཁྲིམས་གལ་ཆེ་ཟེར་བ། ཨ་ནི་ཁྲིམས་དེ་གང་ལྟར་ལོགས་ཀ་ག་རེ་ཟེར་ན་ད་དེ་ཁྲིམས་དེ་ལམ་སང་བཟོ་ཐུབ་པའི་དཔེ་ཁག་པོ་ཆགས། དེ་ཁག་པོ་ག་རེ་ཆགས་ཟེར་ན་ད་སྔོན་མ་ན་གང་ལྟར་མེ་ཇོ་རི་ཊི་གང་ལྟར་ད་མང་མོས་ཁོ་རང་BJP་ཡིན་པ་ཙང་ཨ་ནི་ཁོང་ཚོ་ལག་པ་བརྐྱངས་ཟེར་ན་དེ་གང་ལྟར་ཁྲིམས་དེ་གང་ལྟར་ཅིག་བཟོ་ས་རེད་བ། ད་ཡིན་ན་ད་ལྟ་ཟེར་ལ་གྲོས་ཚོགས་འོག་མ་ནང་གང་ལྟར་ད་BJP་ཉུང་བ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་BJP་ཁྲིམས་འདི་ལ་ཆབ་སྲིད་ཚོགས་པ་གཞན་མ་གིས་རྒྱབ་སྐྱོར་མ་བྱས་ན་ཨ་ནི་དེ་ཁྲིམས་ཤོར་ཡ་ཞེ་པོ་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ད་གང་ལྟར་མ་འོངས་པ་གང་ལྟར་BJP་གནས་སྟངས་དེ་ད་རུང་ཡང་ད་ཛ་དྲག་པོ་ཞིག་ལ་གནས་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་ད་དེ་ཡིན་ད་དང་པོ་དེ་དང་ཚོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་BJP་བཙུགས་རྒྱུ་དེར་ཚོགས་པ་དེ་ངོས་ནས་ད་ཕར་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པར་དེ་ཕར་ཕྱོགས་དེ་ལ་ད་ཀོང་རེས་ཚོགས་པ་ཡིན་ད་དེ་ཚོགས་འདུ་གང་ལྟར་ཅིག་ཚོགས་རེད། ཁོ་ཚོ་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པར་ཁོ་ཚོ་ངོས་ནས་ད་གང་ལྟར་ཕར་གང་ལྟར་ད་ལྟ་ཁ་ཟེར་ད་ལྟ་སྤྱི་བཏང་BJP་ཚོགས་པ་དེ་ངོས་ནས་ད་ཕར་དེ་གཞུང་བཟོ་ཡ་དང་གཞུང་བཟོ་ཡ་ཚང་མ་ཁོང་ཚོ་ཕར་ཐག་བཅད་བྱས་ཚར་ཚོར་བ་ཡང་མ་ཚང་མ་གསལ་ཐག་བྱས་ཚར་ནས་ད་རུང་ཡང་ད་ཕར་ཕྱོགས་དེ་ལ་ཀོང་རེས་ཚོགས་པས་BJP་ལ་གང་ལྟར་ཕར་ཅིག་དཀའ་ངལ་ཞིག་སྤྲད་ཡོད་མེད་ཚོར་བ་ཕར་རྙོག་དྲ་ཞིག་བཤད་ཡོད་མེད་དེ་གང་ལྟར་ད་རུང་ཁོ་ཚོ་ཕར་ད་ཅིག་གྲ་སྒྲིག་བྱས་ཡོད་དེ་རེད། ད་གནས་ཚུལ་ཞིག་ཐོན་འདུག་བ། འོ་ད་སོང་ད་གཅིག་བྱས་ན་ཡང་སང་ཉིན་ནང་ཚོ་རྒྱ་ཡང་དེ་གི་ད་BJP་གཞུང་ཟིན་མེད་ཚོར་བ་ཨ་ནི་གཞུང་ཟིན་མེད་དེ་གང་ལ་ཡང་ཁོ་ཚོ་ཕར་དྲི་བ་ལོགས་ཀ་དེར་ཡང་མ་གང་ལྟར་རྙོག་དྲ་བཤད་དེ་གང་ལྟར་ཕར་ད་ཅིག་གནས་ཚུལ་དེ་གང་ལྟར་ཅིག་ཐོན་གྱི་འདུག་བ། འོ་ད་ཡང་གཅིག་བྱས་ན་སང་ཉིན་ནང་ཕར་ཅིག་རྙོག་དྲ་དེར་ཡོང་བ་དེ་གང་ལྟར་ཕར་ད་ཅིག་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་འདུག་བ། ད་ནས་ཡོང་གི་ཡིན་མིན་དེ་དང་དུ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་དེ་ད་རྒྱ་གར་རྒྱལ་ཡོངས་ཀྱི་དེ་རིང་འོས་བསྡུ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་ཁ་གསལ་དེ་སང་ཉིན་ནང་སོན་དེ་རེད་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ངས་བརྙན་ཐུང་འདི་འདྲ་བཟོ་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།